ཐབས་མཁས་ཐུགས་རྗེས་ཤཱཀྱའི་རིགས་འཁྲུངས་ཤིང་། གཞན་གྱིས་མི་ཐུབ་བདུད་ཀྱི་དཔུང་འཇོམས་པ། གསེར་གྱི་ལྷུན་པོ་ལྟ་བུའི་བརྗིད་པའི་སྐུ། ཤཱཀྱའི་གཙོ་བོ་དེ་ལ་ཕྱག་འཚལ་ལོ་ཞེས། ཐབས་མཁས་པ་ཐུགས་རྗེ་ཆེན་པོ་དང་ལྡན་པའི་སྟོན་པ་བཀའ་དྲིན་ཅན་ལ་སྒོ་གསུམ་གུས་པ་ཆེན་པོས་བསྟོད་ཕྱག་གྲངས་མེད་སྔོན་དུ་བཏང་ནས། ད་དེ་རིང་གི་སྐབས་སུ་བབ་པ་འདི་ད་ག་རེ་ཞུ་ཡ་ཡིན་ཟེར་སོང་ན། ད་མང་པོ་གཅིག་གིས་ཨ་ནི་ང་ཚོ་ཆེ་ནང་པ་སངས་རྒྱས་པའི་ཆོས་བྱས་ན། ཨ་ནི་སྐྱེ་བ་ཕྱི་མ་ལ་འདི་ད་ཐར་པ་ཐམས་ཅད་མཁྱེན་པ་དང་སྐྱེ་བ་ཕྱི་མ་ལ་འདི་ཕན་གི་ཡོད་རེད་གསུང་གི་འདུག་ད་དཔེ་ཆ་ཕན་གི་ཡོད་ཀྱི་རེད། ད་ཡིན་ན་ག་རེ་ཟེར་སོང་ཁ་ཡོད་ལག་ཡོད་ཚེ་འདི་ལ་འདི་ཆེ་ང་ཚོ་ད་ཕན་ཐོགས་ཤིག་དགོས་ཀྱི་འདུག་ཚེ་འདི་ལ་ག་རེ་བྱས་ནས་ནང་པ་སངས་རྒྱས་ཆོས་བྱས་པར་བརྟེན་ཚེ་འདི་ལ་ང་ཚོ་ཕན་ཐོགས་ག་རེ་ཡོང་གི་རེད་ཟེར། དེའི་སྐོར་ལ་ཡང་འགྲེལ་བཤད་དེ་སུ་རྒྱག་རོགས་གྱིས་ཟེར་བ་ད་དེ་འདྲ་ཅིག་ཡོང་གི་འདུག་དེ་འདྲ་ཡིན་པ་སོང་ཙང་། ནང་ཆོས་བྱས་པ་ཡིན་ན་ཨ་ནི་སྐྱེ་བ་ཕྱི་མ་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཕན་པ་ཙམ་དུ་དཔེ་མ་ཟད་དེ། ཨ་ནི་ཚེ་འདི་ལ་ཡང་ག་རེ་ཟེར་ན་ཁ་ཡོད་ལག་ཡོད་ཀྱི་ཕན་ཐོགས་དེ་འདྲ་བྱུང་ཡ་ཡོད་རེད། འོ་དེ་འདྲ་བྱས་དེའི་སྐོར་ལ་ད་དུས་དུས་འདྲ་མ་ཅིག་ཙམ་དེ་འདྲ་ད་གོ་བདེ་བོ་འདྲ་མ་ཅིག་ཞུས་པ་ཡིན་ན། ད་ག་རེ་ཟེར་སོང་ན་ཚེ་འདི་ལ་ད་ག་རེ་ཟེར་སོང་ན་ཅིག་དང་པོ་ནང་ཆོས་བྱེད་ཡ་བྱས་ན་ཚེ་འདི་ལ་ཕན་གི་རེད་ཟེར་དེ་འདྲ་ཅིག་ཧ་གོ་བར་བྱེད་པ་ལ། དང་པོ་ག་འདྲ་བྱེད་ཡ་ཞིག་ལ་ཆོས་བྱེད་ཟེར་དུས་མར་དང་པོ་ཆོས་ཟེར་ཡ་དེ་ཨ་ནི་ངོ་ཤེས་དགོས་ཡ་དེ་དཔེ་མ་སྲིད་གལ་ཆེན་པོ་རེད། དང་པོ་ག་འདྲ་ཅིག་ལ་ནང་ཆོས་ཟེར་གི་ཡོད་རེད་ཟེར་སོང་ན། ད་སྤྱིར་བཏང་ག་རེ་ཟེར་སོང་ན་ཅིག་སྐྱབས་འགྲོ་གི་སེམས་པའི་སྒོ་ནས་དཀོན་མཆོག་གསུམ་ལ། ཨ་ནི་སྐྱབས་སྟོན་པ་པོ་སངས་རྒྱས་དཀོན་མཆོག་ཨ་ནི་སྐྱབས་དངོས་ཆོས་དཀོན་མཆོག་ཨ་ནི་སྐྱབས་སྒྲུབ་པའི་གི་ཟླ་གྲོགས་དགེ་འདུན་དཀོན་མཆོག་གསུམ་ལ། ཨ་ནི་སྐྱབས་སུ་འགྲོ་བའི་གི་སྒོ་ནས་ཨ་ནི་སོ་སོ་ལུས་ངག་ཡིད་གསུམ་གི་ད་དཔེ་དེའི་སེམས་པའི་སྒོ་ནས་ལུས་ངག་ཡིད་གསུམ་དགེ་བ་ག་རེ་བྱས་ན་དེ་ནང་ཆོས་འགྲོ་འདུག་བ། དེ་གཅིག་བྱས་དེ་གོ་རྒྱུ་གཅིག་གི་ནང་ཆོས་ཟེར་དེ་མོ་ལ། སྐྱབས་གནས་དཀོན་མཆོག་གསུམ་ཡང་ན་སྐྱབས་གནས་ཡང་དག་ཏུ་ཁས་ལེན་པའི་སྒོ་ནས་ཨ་ནི་ལུས་ངག་ཡིད་གསུམ་གྱི་དགེ་བ་བསྒྲུབས་ན་ད་དེ་ནང་ཆོས་ནང་པའི་གི་ཆོས་ཟེར་དེ་འདྲ་ཅིག་རེད། ནང་པའི་གི་ནང་ཆོས་འགྲོ་དང་མི་འགྲོ་ཟེར་བ་དེ་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བའི་གི་སྐྱབས་འགྲོ་གི་སེམས་པའི་གི་སྒོ་ནས་ཨ་ནི་ལུས་ངག་ཡིད་གསུམ་དགེ་བ་བསྒྲུབས་པ་དེ་ལ་ནང་ཆོས་བྱེད་ཟེར་དེ་འདྲ་ཅིག་རེད། ཨ་ནི་ཕྱོགས་གཅིག་ནས་ནང་ཆོས་བྱེད་ཟེར་དེ་ནང་ཟེར་བ་དེ་ཨ་ནི་ག་རེ་ཟེར་ན་སེམས་ལ་གོ་ནས། ཆོས་ཟེར་དེ་མོ་ལ་སེམས་བསྒྱུར་བཅོས་བཏང་ནས་སེམས་བཟང་པོ་བྱེད་པ་ལ་ནང་ཆོས་བྱེད། འོ་དེ་འདྲ་བྱས་ནས་གོ་ཡ་ཡོད་རེད། འོ་དེ་འདྲ་ཡིན་པ་སོང་ཙང་སྤྱིར་བཏང་ང་ཚོ་ཆོས་བྱེད་ཟེར་དེ་མོ་ལ་ག་རེ། ལུས་ཀྱི་ཆོས་བྱེད་ཡ་ཡོད་རེད། ངག་གི་ཆོས་བྱེད་ཡ་ཡོད་རེད། ཡིད་ཀྱི་ཆོས་བྱེད་ཡ་ཡོད་རེད། དེ་འདྲ་ཡིན་པ་སོང་ན་ད་ཆོས་ལུགས་ག་འདྲ་ཅིག་ན་མང་པོ་ཅིག་གིས་ཨ་ནི་ག་རེ་ཟེར་སོང་ན་ཅིག་ད་ལུས་ཀྱི་བྱ་བ་སྤྱོད་པ་བཟང་པོ་བྱེད་ཡ་ལ་ལུས་ཀྱི་ཆོས་བྱེད། དེ་ནས་ག་རེ་ཟེར་ངག་གི་བྱ་བ་སྤྱོད་པ་བཟང་པོ་བྱེད་པ་ལ་ངག་གི་ཆོས་བྱེད། འོ་དེ་འདྲ་ཡིན་པ་སོང་ན་ད་དེ་ནས་སེམས་བཟང་པོ་བྱེད་ཡ་ད་གསུམ་གྱི་ནང་ནས་མདོར་ན་ལུས་ངག་ཡིད་གསུམ་གྱི་བྱ་བ་སྤྱོད་པ་བཟང་པོ་བྱེད་ཡ་ད་གསུམ་གྱི་ནང་ནས་གལ་ཆེ་ཤོས་དེ་ག་བ་ཆགས་འདུག་ཟེར་སོང་ན་ནང་པ་སངས་རྒྱས་པའི་ད་གལ་ཆེ་ཤོས་དེ་སེམས་གཙོ་བོ་བརྩི་གི་ཡོད་རེད། ག་རེ་བྱས་ནས་ཟེར་སོང་ན། ཨ་ནི་སེམས་པ་བཟང་པོ་ཅིག་ཡོད་སོང་ན། ཨ་ནི་འདི་ལ་བརྟེན་ནས་ལུས་ཀྱི་ཅིག་བྱ་བ་སྤྱོད་པ་བཟང་པོ་ཁོ་རང་ཤུགས་ལ་ཡོང་བསྡད་ཀྱི་རེད། ཨ་ནི་ངག་སྐད་ཆ་བཤད་སྟངས་དེ་ཚོ་བཟང་པོ་ལ་ཡོང་བསྡད་ཀྱི་རེད། ད་སེམས་པ་ག་རེ་ཟེར་སོང་ན་བཟང་པོ་ཅིག་མེད་སོང་ན། ཨ་ནི་ཕྱི་ལོགས་ཀྱི་ཅིག་སྤྱོད་ལམ་ཅིག་སྙིང་རྗེ་བོ་འདྲ་ཅིག་དང་སྐད་ཆ་བཤད་སྟངས་ཡག་པོ་ཅིག་ཡོད་ན་ཡང་ད་འདི་ག་རེ་ཟེར་སོང་ན་ཆོས་དངོས་གནས་འདི་མ་རེད། གང་ཡིན་ཟེར་ན་སེམས་ཚང་མ་དེ་ཆགས་སྡང་རྨོངས་གསུམ་དང་གཡོ་སྒྱུ་དང་མགོ་སྐོར་གང་བསྡད་ཡོད་ན། ཨ་ནི་ཕྱི་གི་སྤྱོད་ལམ་མཛེས་པོ་བྱས་བསྡད་ཡོད་ན་འདི་ཅིག་ག་སེམས་ཅན་ང་ཚོ་ཞི་མི་དང་འདི་དེ་ཚོ་འདྲ་པོ་འདུག་ག། བྱས་ཙང་དེ་འདྲ་ཡིན་པ་སོང་ཙང་ཅིག་ཕྱི་གི་སྤྱོད་ལམ་འདི་ཨ་ནི་དཔེ་དགོས་རེད། སྤྱོད་ལམ་ཡག་པོ་དགོས་རེད། སྐད་ཆ་བཤད་སྟངས་ཡག་པོ་དགོས་རེད། ཨ་ནི་དེ་ཙམ་གྱིས་འགྲིག་གི་མ་རེད། གལ་ཆེ་ཤོས་དེ་ག་རེ་ཟེར་སོང་ན་སེམས་པ་བཟང་པོ་དགོས་རེད་ཟེར། འོ་དེ་འདྲ་ཡིན་པ་སོང་ཙང་སེམས་བཟོ་བཅོས་བཏང་གི་རེད་ཟེར། སེམས་བཟོ་བཅོས་ག་འདྲ་ཞིག་བཏང་གི་རེད་ཟེར་སོང་ན་སེམས་ཁོང་ཁྲོ་བྱེད་ཀྱི་ཡོད་མ་རེད། དེང་སང་ང་ཚོ་སེམས་ཁོང་ཁྲོ་རྐྱང་རྐྱང་བྱེད་ཀྱི་འདུག་བ། སེམས་ཁོང་ཁྲོ་རྐྱང་རྐྱང་བྱེད་ཀྱི་ཡོད་མ་རེད། གང་བྱས་ནས་ཟེར་སོང་ན་ཁོང་ཁྲོ་རྐྱང་རྐྱང་བྱས་པ་ཡིན་ན་དེ་ལ་བརྟེན་ནས་སོ་སོ་གི་སེམས་ཀྱི་ནང་བདེ་སྐྱིད་ཚང་མ་མེད་པ་ཆགས་འགྲོ་འདུག་བ། ད་ག་ནང་བཞིན་ཁོང་ཁྲོ་རྐྱང་རྐྱང་བྱས་པ་ཡིན་ན། ནང་མི་ཚང་མ་མ་འཆམ་པ་ཆགས་ཀྱི་འདུག་བ། ད་ག་ནང་བཞིན་ཅིག་ཁོང་ཁྲོ་རྐྱང་རྐྱང་བྱས་པ་ཡིན་ན་གྲོགས་པོ་གྲོགས་མོ་ཡང་མ་འཆམ་པ་ཆགས་ཀྱི་འདུག་བ། ཁོང་ཁྲོ་རྐྱང་རྐྱང་བྱས་དེ་ཡིན་ན་ཁྱིམ་མཚེས་ཡང་མ་འཆམ་ཆགས་ཀྱི་འདུག་བ། ཁོང་ཁྲོ་རྐྱང་རྐྱང་བྱས་པ་ཡིན་ན་ཆོས་ལུགས་ཕན་ཚུན་མ་འཆམ་བཟོ་གི་འདུག་བ། ཁོང་ཁྲོ་ཨང་ཀི་ཨ་ནི་ཅིག་རྒྱལ་ཁབ་ཕན་ཚུན་མ་འཆམ་བཟོ་གི་འདུག་བ། ད་མདོར་ན་ག་རེ་ཟེར་སོང་ན་ཅིག་ཆུང་ས་ནས་ནང་མི་དང་ཆེ་ས་ནས་རྒྱལ་ཁབ་དང་ཆོས་ལུགས་ཚང་མ་མ་འཆམ་པ་བྱེད་མཁན་དེ་ཁོང་ཁྲོ་རེད་འདུག་བ། དེ་འདྲ་ཡིན་པ་སོང་ཙང་ད་དེ་ལྟ་བུའི་ཁོང་ཁྲོ་འདི་ཨ་ནི་གཞན་དབང་དུ་གྱུར་པ་ཡིན་ན་ག་དུས་ན་རང་བཞིན་ཁོ་ལ་སྡུག་བསྔལ་བཟོ་གི་རེད། འོ་དེ་འདྲ་ཡིན་པ་སོང་ཙང་ད་ང་ཚོ་ག་དུས་ཡིན་ན་དཔེ་དེང་སང་འཛམ་བུ་གླིང་ནང་ལ་ཅིག་ཆེ་ས་ལ་རྒྱལ་ཁབ་དང་ཆོས་ལུགས་དང་མི་རིགས་དང་ཨ་ནི་ཆུང་ས་ལ་ནང་མི་ཚང་མ་མ་འཆམ་པ་བྱེད་མཁན་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་སོང་ན་ཁོང་ཁྲོ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་པ་སོང་དེ་ལྟ་བུའི་ཁོང་ཁྲོ་དེ་བསྒྱུར་བཅོས་བཏང་ནས་ད་ཁོང་ཁྲོ་བྱེད་ཀྱི་ཡོད་མ་རེད། དེ་བསྒྱུར་བཅོས་བཏང་ནས་སེམས་པ་བཟང་པོ་བྱེད་ཀྱི་རེད་ཟེར། དེ་འདྲ་ཡིན་པ་སོང་ཙང་བྱམས་བརྩེ་གི་བློ་དེ་ཁོང་ཁྲོ་རྐྱང་རྐྱང་བྱེད་དེ་ཡིན་ན་དེ་ལ་བརྟེན་ནས་རང་གཞན་ཀུན་ལ་སྡུག་བསྔལ་ཡོང་གི་འདུག་དེ་ལྟ་བུའི་ཁོང་ཁྲོ་གི་སེམས་དེ་བསྒྱུར་བཅོས་བཏང་ཟེར་དུས་དེ་ཕར་མེད་པ་བཟོ་ནས་ད་ག་རེ་བྱེད་དགོས་ཟེར་ན་སེམས་བྱམས་པ་དང་བརྩེ་བའི་གི་ངོ་བོ་དེ་འགྱུར་བ་བྱས་ནས་དེ་འདྲའི་གི་སེམས་བཟོ་བཅོས་བཏང་གི་རེད། ད་ག་ནང་བཞིན་ང་ཚོ་ག་རེ་ཟེར་སོང་ན་སེམས་དེ་ཅིག་མི་ཤེས་པ་དང་མ་རིག་པ་རྨོངས་པའི་གི་དབང་དུ་སོང་བསྡད་ན། དེ་ལ་བརྟེན་ནས་ཡང་སྡུག་བསྔལ་མང་པོ་ཅིག་ཡོང་གི་འདུག་བ། དེ་འདྲ་ཡིན་པ་སོང་ཙང་ང་ཚོ་གི་སེམས་དེ་མི་ཤེས་པ་རྨོངས་པའི་གི་དབང་དུ་མ་འགྲོ་བ་བྱས་ནས་དེ་ཚོ་བསྒྱུར་བཅོས་བཏང་ནས་ཤེས་རབ་ཀྱི་ཕྱོགས་སུ་ནི་དཔེ་བློ་དེ་ཕར་འགྲོ་བར་བསྒྱུར་བཅོས་བཏང་གི་རེད། ད་ག་ནང་བཞིན་སོ་སོ་གཅིག་པུས་བསམ་བློ་བཏང་ནས་རང་གཅེས་འཛིན་རྐྱང་རྐྱང་བྱས་བསྡད་ན་དེ་ལ་བརྟེན་སྡུག་བསྔལ་རྐྱང་རྐྱང་ཡོང་གི་འདུག་དེ་ཚོ་བསྒྱུར་བཅོས་བཏང་ནས་གཞན་གཅེས་འཛིན་གྱི་བློ་དེ་ཡང་ནས་ཡང་དུ་བསམ་བློ་བཏང་གི་རེད། འོ་ད་དེ་འདྲ་བྱས། འོ་ད་ག་ནང་བཞིན་ག་རེ་ཟེར་སོང་ན་ཅིག་དུས་རྒྱུན་དེ་ཨ་ནི་ཅིག་ ཕྲག་དོག་དང་འགྲན་སེམས་དང་ཞེ་སྡང་དང་ཁོང་ཁྲོ་དང་ང་རྒྱལ་དང་དེ་འདྲ་རྐྱང་རྐྱང་བྱེད་དེ་ད་བྱས་པ་ཡིན་ན། ད་དེ་ལ་བརྟེན་ནས་རང་གཞན་ཀུན་ལ་ག་དུས་ཡིན་ན་པས་མ་སྐྱིད་པ་རྐྱང་རྐྱང་ཡོང་ནས་སྡུག་བསྔལ་ཟེར་ཡག་དང་ཟམ་མ་ཆད་པ་དང་བཀྲ་མ་ཤིས་པ་ཟེར་ཡག་དང་ཟམ་མ་ཆད་པ་ཡོང་གི་འདུག་བ། དེ་འདྲ་ཡིན་པ་སོང་ཙང་ད་དེ་ལྟ་བུའི་གི་སེམས་དེ་བསྒྱུར་བཅོས་མ་བཏང་བ་ཡིན་ན་སྡུག་བསྔལ་ཟམ་མ་ཆད་པ་ཡོང་གི་རེད། དེ་ཚོ་ཚང་མ་སེམས་སྡུག་ཅག་ཁོང་ཁྲོ་ཞེ་སྡང་ཕྲག་དོག་འགྲན་སེམས་ཚང་མ་དེ་སྡུག་བསྔལ་གྱི་རྒྱུ་ཆགས་བསྡད་ཡོད་རེད། ད་དེ་བསྒྱུར་བཅོས་མ་བཏང་བ་ཡིན་ན་ད་ལྟ་ག་དུས་ཡིན་ན་སྡུག་བསྔལ་རྐྱང་རྐྱང་ཡོང་གི་རེད། ད་དེ་ཚོ་སྡུག་བསྔལ་གྱི་རྒྱུ་ཡིན་པ་སོང་ཙང་དེ་ཚོ་ཕར་བསྒྱུར་བཅོས་བཏང་ནས་བདེ་སྐྱིད་དགོས་ན་བདེ་སྐྱིད་ཀྱི་རྒྱུ་དེ་བྱམས་པ་དང་བརྩེ་བ་དང་བཟོད་བསྲན་དང་བསམ་ཤེས་དང་ཤེས་རབ་དང་། སྙིང་རྗེ་དང་ད་འདི་ཚོ་ཚང་མ་དེ་བདེ་སྐྱིད་ཀྱི་རྒྱུ་ཆགས་ཏེ་ཡོད་རེད། དེ་འདྲ་ཡིན་པ་སོང་ཙང་ང་ཚོ་གི་སེམས་དེ་ཆགས་སྡང་དབང་གསུམ་གྱི་ཉོན་མོངས་དབང་དུ་ཕར་མ་འགྲོ་བ་བྱས་ནས། སེམས་ག་རེ་ཟེར་སོང་ན་ཅིག་ངན་པའི་ཕྱོགས་སུ་མ་འགྲོ་བ་བྱས་ནས། སེམས་བསྒྱུར་བཅོས་བཏང་ནས་སེམས་བྱམས་པ་དང་བརྩེ་བ་དང་ཤེས་རབ་དང་དེའི་དབང་དུ་བཏང་ནས་སེམས་བཟང་པོ་གི་ཕྱོགས་སུ་ད་བསྒྱུར་བཅོས་བཏང་གི་རེད་གསུངས། འོ་དེ་འདྲ་ཡིན་པ་སོང་ཙང་ད། དེའི་དཔེ་ད་ག་རེ་ཟེར་སོང་ན་གོ་བདེ་བོ་འདྲ་ཅིག་ཞུས་པ་ཡིན་ན། ད་གོང་དུ་ག་རེ་ཞུ་གི་ཡོད་རེད་ཟེར་སོང་ན། ད་ཆོས་བྱས་པ་ཡིན་ན་ཚེ་འདིར་ག་རེ་ཕན་ཐོགས་རེད་ཟེར། གཙོ་བོ་དེ་རེད་ད། ད་ཚེ་འདི་ལ་ག་འདྲ་བྱས་ནས་ཕན་ཐོགས་པ་རེད་ཟེར་སོང་ན། ད་དང་པོ་ཚེ་འདི་ལ་ཆོས་བྱས་ནས་ཕན་ཐོགས་ཡོང་དང་མི་ཡོང་ཟེར་འདི་ཧ་གོ་བར་བྱེད་པ་ལ། དང་པོ་ཆོས་ཟེར་ཡ་དེ་ག་རེ་ཡིན་མིན་ཧ་གོ་གི་རེད། ཆོས་ཧ་མ་གོ་ན་ཨ་ནི་སོ་སོ་གི་ཆོས་བྱེད་ཀྱི་དེ་ཡོད་བསམ་ན་ཡང་འོ་ཚེ་འདི་ལ་ཕན་ཐོགས་ཡོང་གི་མི་འདུག་བསམ་བསམ་ཡོང་སྲིད་ཀྱི་རེད་བ། ད་དང་པོ་ཆོས་ཟེར་ཡ་ད་ག་རེ་ཟེར་སོང་ན། ལུས་ཀྱི་བྱ་བ་སྤྱོད་པ་བཟང་པོ་བྱེད་ཡག་དེ་ནི་ངག་ནས་སྐད་ཆ་དཔེ་བཟང་པོ་བཤད་ཡག་འོ་ད་ག་ནང་བཞིན་ག་རེ་ཟེར་ན་སེམས་པ་བཟང་པོ་བྱེད་ཡག་དཔེར་ན་ག་རེ་ཟེར་ན་ལུས་སྒོ་ནས་སྲོག་མ་བཅད་ཡག་ཨ་ནི་ཅིག་མ་བྱིན་པ་མ་ལེན་ཡག་དེ་ནས་ག་རེ་ཟེར་སོང་ན། ལོག་གཡེམ་མ་བྱེད་ཡག་ད་ག་ནང་བཞིན་རྫུན་མ་བཤད་ཡག་ཕྲ་མ་མ་བཤད་ཡག་ཚིག་རྩུབ་མ་བཤད་ཡག་ངག་འཁྱལ་མ་བཤད་ཡག་སེམས་སྒོ་ནས་ཅིག་བརྣབ་སེམས་མ་བྱེད་པ། གཞན་ལ་གནོད་སེམས་མ་བྱེད་པ། ཨ་ནི་ལོག་ལྟའི་གི་སེམས་སྡུག་ཅག་དེ་འདྲ་མ་བྱེད་པ། མདོར་ན་ལུས་ངག་ཡིད་གསུམ་གྱི་བྱ་བ་སྤྱོད་པ་སྡུག་ཅག་མ་བྱེད་ཡག་དེ་ད་དགེ་བ་ཟེར། ད་དེ་ཆོས་བྱེད་ཟེར་དེ་ཆོས་དེ་འདྲ་རེད། ལུས་ངག་ཡིད་གསུམ་གྱི་བྱ་བ་སྤྱོད་པ་སྡུག་ཅག་དེ་ཚོ་ཉུང་དུ་ཉུང་དུ་བཏང་། ཨ་ནི་དེ་ཚོ་ག་རེ་ཟེར་ན་ལུས་ངག་ཡིད་གསུམ་གྱི་བྱ་བ་སྤྱོད་པ་སྡུག་ཅག་དེ་ཚོ་ཕར་སྤངས་ནས་པས། ཉུང་དུ་བཏང་ནས་ཕར་མེད་པ་བཟོ། ཨ་ནི་ལུས་ངག་ཡིད་གསུམ་གྱི་བྱ་བ་སྤྱོད་པ་བཟང་པོ་དེ་ཚོ་གོང་ནས་གོང་དུ་འཕེལ་བར་བྱས་ནས། འོ་དེ་འདྲ་བྱས་ནས་ད་མདོར་ན་ག་རེ་ཟེར་ན་ལུས་ངག་ཡིད་གསུམ་གྱི་བྱ་བ་སྤྱོད་པ་ངན་པ་དེ་ཚོ་ཉུང་དུ་ཉུང་དུ་བཏང་ནས་རྩ་བ་ནས་མེད་པ་བཟོ། ལུས་ངག་ཡིད་གསུམ་གྱི་བྱ་བ་སྤྱོད་པ་བཟང་པོ་དེ་ཚོ་དཔེ་ད་རྒྱུད་ལ་མ་སྐྱེས་པ་སྐྱེས་པ་བྱེད། སྐྱེས་པ་མི་ཉམས་བྱེད། མི་ཉམས་པ་གོང་ནས་གོང་དུ་འཕེལ་བར་བྱེད། ཉི་མ་རེ་རེ་བཞིན་ཡང་བྱས་ནས་ཅིག་ལུས་ཀྱི་སྤྱོད་ལམ་ཡིན་ན་དཔེ་བཟང་པོའི་ཕྱོགས་སུ་ཡར་རྒྱས་བཏང་། ཨ་ནི་ཅིག་ངག་སྐད་ཆ་བཤད་སྟངས་ན་བཟང་པོའི་ཕྱོགས་སུ་ཡར་རྒྱས་བཏང་། ཨ་ནི་བསམ་བློ་བཏང་སྟངས་ཡིན་ན་བཟང་པོའི་ཕྱོགས་སུ་ཡར་རྒྱས་བཏང་། འོ་ད་དེ་བྱས་ན་ད་དེ་ཆོས་བྱེད་ཟེར་གྱི་ཡོད་རེད། བྱས་ཙང་ཆོས་བྱེད་ཟེར་དེ་འདྲ་ཅིག་རེད་ད། ད་ག་ནང་བཞིན་ནང་ཆོས་བྱེད་ཟེར་དུས་སེམས་བཟང་པོ་བྱེད་ཡག་སེམས་བཟང་པོ་བྱེད་ཡག་སེམས་བཟོ་བཅོས་བཏང་སེམས་བཟང་པོ་བྱེད་ཡག་དེར་སེམས་ངན་པ་དེ་ཕར་བསྒྱུར་བཅོས་བཏང་ནས་སེམས་བཟང་པོ་བྱེད་ཡག་དེར་ནང་ཆོས་ཟེར། འོ་དེ་འདྲ་ཡིན་པ་སོང་ཙང་ད་ག་རེ་ཟེར་སོང་ན་ཆོས་བྱེད་ཟེར་དུས་ལུས་ངག་ཡིད་གསུམ་གྱི་བྱ་བ་སྤྱོད་པ་བཟང་པོ་བྱེད་ཡག་རེད་འདུག་བ། བྱས་ཙང་ད་ལུས་ངག་ཡིད་གསུམ་གྱི་བྱ་བ་སྤྱོད་པ་བཟང་པོ་བྱེད་ན་ཚེ་འདིར་ད་ཕན་གྱི་རེད་ཕན་གྱི་མ་རེད། འོ་ད་ཐུགས་སེམས་བཞེས་ད། འོ་འདི་ད་ཕན་གྱི་རེད་བ། དཔེར་ན་ག་རེ་ཟེར་སོང་ན་ལུས་ཀྱི་སྤྱོད་ལམ་དཔེ་བཟང་པོ་བྱས་ནས་ལུས་ཀྱི་སྤྱོད་ལམ་དཔེ་བཟང་པོ་བྱས་ནས་མི་ཡག་པོ་བྱས་པ་ཡིན་ན། འོ་ད་དེ་དངོས་གནས་ག་རེ་ཟེར་ཚེ་འདི་ལ་ཕན་གྱི་རེད། གང་ཡིན་ཟེར་ན་མིས་བཤད་དུས་ར་འོ་ད་མི་དེ་ལ་དངོས་གནས་དྲང་གནས་དཔེ་མི་དེ་དཔེ་སྤྱོད་ལམ་གཙང་མ་ཡོད་ད། ཡག་པོ་ཡོད་རེད། མི་དེ་དཔེ་སྤྱོད་ལམ་དཔེ་གཙང་མ་ཡོད་རེད་ཟེར་དུས་མི་ཚང་མས་གི་དཔེ་གུས་ཞབས་བྱེད་ཀྱི་འདུག་བ། འོ། ད་ག་ནང་བཞིན་ག་རེ་ཟེར་ན་ངག་གི་དཔེ་སྐད་ཆ་བཤད་ཡ་བཤད་སྟངས་དཔེ་ཡག་པོ་བྱས་ཙང་ནང་གི་ཅིག་ངག་གི་ཚིག་སྡུག་ཅག་དེ་ཚོ་དཔེ་སྤངས་ནས་དཔེ་སྐད་ཆ་བཤད་སྟངས་ཡག་པོ་ཅིག་ཡོད་སོང་ན། འོ་ད་མི་དེ་ཡག་པོ་ཡོད་རེད། མི་དེ་དཔེ་སྐད་ཆ་བཤད་སྟངས་ཡག་པོ་ཞེ་པོ་ཡོད་རེད་ཟེར་ཏེ་ཡང་ཀུན་གྱིས་དཔེ་གུས་ཞབས་བྱས་ནས་ཡང་དེ་ལ་དེ་ཕན་གྱི་འདུག་བ། ད་ག་ནང་བཞིན་དཔེ་སེམས་པ་བཟང་པོ་ཡག་པོ་བྱས་ཏེ་ཡོད་ན། འོ་ད་དངོས་གནས་དྲང་གནས་མི་དེ་དཔེ་སེམས་བཟང་པོ་ཞེ་པོ་ཅིག་ཡོད་རེད། ད་མི་དེ་ཡག་པོ་ཡོད་རེད། མི་ཀུན་གྱིས་ག་རེ་ཟེར་སོང་ན་མི་དེ་དཔེ་སྤྱོད་ལམ་ཡག་ཅིག་ཡོད་རེད། མི་དེ་སྐད་ཆ་བཤད་སྟངས་ཡག་ཅིག་ཡོད་རེད། མི་དེ་བསམ་སྟངས་ཡག་ཅིག་ཡོད་རེད་ཟེར་ད་ཀུན་གྱིས་དཔེ་ཡིད་སྨོན་བྱེད་སའི་གི་མི་ཅིག་ཆགས་འདུག་བ། བྱས་ཙང་ཀུན་གྱིས་ཡིད་སྨོན་བྱེད་སའི་དང་ཡིད་ཆེས་དང་བློ་འགེལ་ཆགས་སའི་གི་དེ་འདྲའི་ད་མི་ཅིག་ཆགས་སོང་ན། ད་དེ་འདྲ་ཅིག་དཔེ་ག་རེ་ཟེར་སོང་ན་ཡོང་བར་བྱེད་པ་ལ་ལུས་ངག་ཡིད་གསུམ་གྱི་བྱ་བ་སྤྱོད་པ་བཟང་པོ་བྱེད་པ་ལ་བརྟེན་ནས་ཀུན་གྱིས་ཡིད་ཆེས་དང་ཆ་འཇོག་དང་དཔེ་ཡིད་ཆེས་གདེང་ཚོད་བློ་འགེལ་ཆ་ཚང་ཡོང་ཡག་ལ་ག་རེ་བྱེད་དགོས་ཟེར་སོང་ན། སྤྱོད་ལམ་ཡག་པོ་གཅིག་ད་དེའི་སྒང་ལ་ག་རེ་ཟེར་སོང་ན་སྐད་ཆ་བཤད་སྟངས་ཡག་པོ་གཅིག་ད་དེ་ནས་བསམ་སྟངས་དང་ཡག་པོ་གཅིག་འོ་དེ་ཙམ་ཡོད་སོང་ན་ད་མི་ཀུན་གྱི་ཡིད་ཆེས་དང་ཆ་འཇོག་དང་བློ་འགེལ་བྱེད་སའི་གི་མི་གཅིག་ཆགས་ཀྱི་འདུག་མི་ཀུན་གྱི་ཡིད་ཆེས་དང་བློ་འགེལ་དང་ཆ་འཇོག་བྱེད་སའི་གི་མི་དེ་འདྲ་ཅིག་ཡོད་སོང་ན། ཨ་ནི་སོ་སོ་ཚེ་འདི་ལ་དེ་ལ་བརྟེན་ནས་ཅིག་ཚེ་འདི་ལ་ཅིག་མིང་དང་སྙན་གྲགས་དང་ཐོབ་དང་གོ་ས་དང་དབང་ཐང་དང་ལོངས་སྤྱོད་དང་ད་ག་རེ་དགོས་ན་དེ་ལ་བརྟེན་ནས་ད་ཕན་ཐོགས་ཆེ་བ་ཡོད་རེད་པ། བྱས་ཙང་དེ་འདྲ་ཡིན་པ་སོང་ཙང་ད་ང་ཚོ་ཆོས་ཟེར་དུས་མ་ལ་ཡང་ནམ་རྒྱུན་མང་པོ་ཅིག་གིས་ཆོས་བྱས་ན་ད་ཅིག་སྐྱེ་བ་ཕྱི་མ་ལ་ཕན་གི་ཡོད་ཀྱི་རེད། ཚེ་འདི་ལ་ད་ཕན་ཐོགས་ཡོད་མ་རེད་ཟེར་དེ་འདྲ་བཤད་བསྡད་མཁན་མང་པོ་ཅིག་འདུག་པ། ད་དེ་ག་རེ་ཟེར་ན་ཆོས་ཟེར་ཡག་དེ་ཁྱོན་ནས་རྩ་བ་ནས་ཁོ་རང་གི་ཅིག་གོ་བརྡ་མ་འགྲོ་བའི་སྐྱོན། ཆོས་ཟེར་ཡག་དེ་ག་རེ་བྱེད་ཀྱི་ཡིན་མིན་ཅིག་ཧ་མ་གོ་བའི་སྐྱོན། ཆོས་ཟེར་དུས་མ་དེ་ག་ཟེར་ཅིག་སྨོན་ལམ་རྒྱག་བསྡད་ཡག་དང་གསོལ་བ་སྨོན་ལམ་རྒྱག་བསྡད་ཡག་དང་སྔགས་བགྲང་བསྡད་ཡག་དང་དེ་འདྲ་ཅིག་རྐྱང་རྐྱང་བསམ་བཏང་བསྡད་པའི་སྐྱོན་རེད། ཡིན་པ་སོང་ཙང་ཆོས་ཟེར་ཡག་དེ་མ་ཤེས་པ་ཡིན་ན། ཨ་ནི་ཆོས་བྱེད་ཟེར་དུས་མ་ད་དེ་རིང་ཚེས་བཟང་དུས་བཟང་ཆོས་བྱེད་དགོས་ཟེར་ཏེ་ཨོ་སྐོར་ར་འགྲོ་དགོས་རེད་ཟེར། དེ་རིང་ཚེས་བཟང་དུས་བཟང་ཆོས་བྱེད་དགོས་ཟེར་ན་ཕྱག་དང་མཆོད་པ་ཕུལ་དགོས་རེད་ཟེར། དེ་རིང་ཚེས་བཟང་དུས་བཟང་ཨ་ནི་ཆོས་བྱེད་དགོས་ཟེར་དུས་ཅིག་ཉལ་ཁྲི་དང་གདན་ཁྲི་དང་ཉལ་ཁྲི་དེ་ཚོ་དང་བསྡད་ནས་ཙོག་ཙོག་བྱེད་ཙང་མིག་ནི་བཙུམ་འདི་བྱས་ད་ཁོ་ཆོས་བྱེད་ཀྱི་འདུག་ཨོ་ཁོ་ སྒོམ་རྒྱག་གི་འདུག་ཟེར་ཡ་དང་། ད་ག་ནང་བཞིན་སློབ་སྦྱོང་བྱེད་ཀྱི་འདུག་ཟེར་ཡ་དང་། ད་ག་ནང་བཞིན་གླིང་སྐོར་འགྲོ་གི་འདུག་ད་ཡར་ག་རེ་ཟེར་གཙུག་ལག་ཁང་ལ་མཆོད་མཇལ་འགྲོ་གི་འདུག་སྐོར་ར་སྐོར་གི་འདུག་ད་དེ་རིང་ཁོ་ཆོས་བྱེད་ཀྱི་ཡོད་རེད། ག་རེ་ཆོས་བྱེད་ཀྱི་ཡོད་རེད་ཟེར་སོང་ན། ད་ཁོ་དེ་རིང་སྐོར་ར་སྐོར་གི་ཡོད་རེད། དེ་རིང་ཁ་འདོན་གཏོང་གི་ཡོད་རེད། དེ་རིང་སྨོན་ལམ་རྒྱག་གི་ཡོད་རེད། ད་དེ་རིང་ཁོ་ཅིག་སྒོམ་རྒྱག་ནས་ཙོག་ཙོག་བྱེད་ཀྱི་ཡོད་རེད་ཟེར། དེ་འདྲའི་ཅིག་ལ་ག་རེ་ཟེར་ཆོས་ཟེར་དུས་མ་ལ་ཅིག་མཐོང་རྒྱ་ཆུང་ཆུང་དེ་འདྲའི་ཅིག་ལ་མ་གཏོགས་ཅིག་ང་ཚོ་རྒྱ་ཆེ་ས་ནས་ཨ་ནི་ཆོས་ཟེར་ཡ་གནད་འགག་ཨ་མ་དེ་ཁྱོན་ནས་མ་ཤེས་པའི་སྐྱོན་ཆགས་ཀྱི་ཡོད་རེད། བྱས་ཙང་ཆོས་ཀྱི་གནད་འགག་ཨ་མ་དེ་ག་རེ་ཟེར་སོང་ན། ཆོས་དངོས་གནས་བྱེད་དང་མི་བྱེད་ཟེར་བ་དེ་གཙུག་ལག་ཁང་སྐོར་ར་རྒྱབ་མ་རྒྱབ་མ་རེད། སྨོན་ལམ་རྒྱབ་མ་རྒྱབ་སྐད་ཆ་མ་རེད། ཁ་འདོན་མང་པོ་གཏོང་མ་གཏོང་སྐད་ཆ་མ་རེད། དེ་ཚོ་ཚང་མ་ཆོས་རེད། ད་རེད་དེ་རེད། ཁོ་གཙུག་ལག་ཁང་ལ་སྐོར་ར་སྐོར་ན་དེ་ཚོ་ཆོས་འགྲོ་གི་ཡོད་རེད། དེ་ནི་ཁ་འདོན་དང་དགེ་སྦྱོར་དང་ད་ཅིག་བྱང་ཆུབ་པ་ག་རེ་བྱས་ན་དེ་ཚོ་ཚང་མ་ད་ཡག་པོ་དེ་རེད། ཡིན་ན་ཡང་ད་དེ་ཚོ་ཚང་མ་ཆོས་འགྲོ་བར་བྱེད་པ་ལ་ག་པར་ཐུག་བསྡད་ཡོད་རེད་ཟེར་སོང་ན། ཐུག་ས་ཚང་མ་སེམས་ལ་ཐུག་བསྡད་ཡོད་རེད། བྱས་ཙང་དེ་འདྲ་ཡིན་པ་སོང་ཙང་ཅིག་སོ་སོ་ཀུན་སློང་ཡག་པོ་ཅིག་དང་སྤྱོད་ལམ་ཡག་པོ་ཅིག་དང་སྐད་ཆ་བཤད་སྟངས་ཡག་པོ་ཅིག་དང་ལུས་ངག་ཡིད་གསུམ་གྱི་བྱ་བ་སྤྱོད་པ་བཟང་པོ་ཅིག་བྱས་ན་ཆོས་ཀྱི་དངོས་གནས་དེ་དེ་རེད། འོ་དེ་འདྲ་ཡིན་པ་སོང་ཙང་ལུས་ཀྱི་སྤྱོད་ལམ་བཟང་པོ་བྱས་པ་ཡིན་ན་ད་འདི་ལ་བརྟེན་ནས་ག་རེ་ཟེར་སོང་ན་རང་གཞན་ཀུན་ལ་དེ་ལ་བརྟེན་ནས་ཕན་ཐོགས་ཡོང་གི་འདུག་བ། དཔེར་ན་ག་རེ་ཟེར་སོང་ན་མི་གཅིག་ཕ་གི་ནས་ཚུར་ཡོང་གི་ཡོད་ན་ཨ་ནི་སོ་སོ་ཅིག་རྣམ་འགྱུར་ཡག་པོ་ཅིག་བསྟན་བཞག་ཡོད་ན་ཁོ་ག་རེ་ཟེར་སོང་ན་ཕ་ནས་དཔེར་ན་འདི་ཅིག་འདུག་བ། སོ་སོའི་ལམ་ཁ་བའི་ཕར་ཅིག་ཡོང་གི་ཡོད་ན་དེའི་གི་མདུན་དེ་ནས་ཅིག་མི་གཅིག་ཚུར་ངོ་མ་ཤེས་པ་ཅིག་མི་ཚུར་ཡོང་གི་ཡོད་ན་ཡང་ཕར་ཅིག་གད་མོ་ཅིག་ཤོར་ཙ་ན་གུས་ཞབས་ཅིག་བྱས་བཞག་ན་ཁོ་རང་ཚུར་གད་མོ་ཤོར་ནས་གུས་ཞབས་བྱས་ནས་ཁོ་དེ་ལ་བརྟེན་ནས་སེམས་དགའ་འགྲོ་གི་འདུག་བ། འོ་ད་ག་ནང་བཞིན་ག་རེ་ཟེར་ན་ཕར་གུས་ཞབས་བྱས་ན་ཚུར་གུས་ཞབས་བྱེད་ཀྱི་འདུག་བ། ད་ག་ནང་བཞིན་ཕར་སྐད་ཆ་དཔེ་ཡག་པོ་ཅིག་བཀྲ་ཤིས་བདེ་ལེགས་འདྲ་མོ་དེ་འདྲ་ཞིག་དཔེ་ཚིག་ཞིག་ཕར་བཤད་པ་ཡིན་ན་ཚུར་ལ་བཀྲ་ཤིས་བདེ་ལེགས་བྱས་ནས་གད་མོ་སིག་སིག་བྱས་ནས་ཁོ་མི་དགའ་འགྲོ་གི་འདུག་དེ་ཆོས་བཞག་གི་ཡོད་རེད། འོ་ད་ག་ནང་བཞིན་ཞིག་སེམས་པ་བཟང་པོ་ཀུན་ནས་བསླངས་པའི་གི་སྒོ་ནས་ཨ་ནི་སོ་སོ་གི་ཅིག་མི་ལ་གཞན་ལ་ཕན་པ་སྒྲུབ་ཡག་འོ་དེ་ཚོ་ཚང་མ་དེ་ཆོས་བཞག་འགྲོ་ཡོད་རེད། བྱས་ཙང་ང་ཚོ་མང་པོ་ཅིག་གི་ཁོ་ག་རེ་ཟེར་སོང་ན། ཅིག་སོ་སོ་གི་དོན་དག་སྒྲུབ་ཡག་ཡག་ཤོས་དེ་ད་ག་རེ་བྱས་ཟེར་ན་ཅིག་སོ་སོ་གི་རང་དོན་རྐྱང་རྐྱང་སྒྲུབ་དགོས་མདོག་མདོག་བྱས་ནས་ཞོགས་ཀས་ནམ་ལངས་པ་ནས་བྱས་ནས་དགོང་དག་མུན་མ་རུབ་བར་དེ་ཨ་ནི་སོ་སོ་གཅིག་པུའི་དོན་དག་སྒྲུབ་ཡག་དང་སོ་སོ་ནང་མི་གཅིག་པུའི་དོན་དག་སྒྲུབ་ཡག་དང་སོ་སོ་གི་གཉེན་ཉེ་དུ་ཕ་མ་སྤུན་མཆེད་ཡུལ་མི་ཁྱིམ་མཚེས་གྲོགས་པོ་གྲོགས་མོ་ད་དེ་འདྲའི་གི་ཅིག་དོན་དག་སྒྲུབ་པ་མ་གཏོགས་ཅིག་སོ་སོ་ལ་འབྲེལ་བ་ཞེ་དྲག་མེད་བསྟན་མཁན་མི་དེ་ཚོ་དཔེ་སྣང་མེད་བཏང་ནས་བཞག་བཞག་ག་འོ་དེ་སེམས་ཅན་ནི་གཞན་པ་དེ་ཚོ་སྣང་མེད་བཏང་ནས་བཞག་བཞག་གི་དེ་འདྲ་མང་པོ་ཡོད་རེད་བ། འོ་དེ་འདྲ་ཡིན་པ་སོང་དེ་ཚོ་ཚང་མ་ཆོས་ཀྱི་སྙིང་པོ་མ་ཤེས་པའི་ཉིད་དེ་ག་རེ་ཟེར་ན་སྐྱོན་ཆགས་བསྡད་ཡོད་རེད། ཆོས་དངོས་གནས་དེ་ག་རེ་ཟེར་ན་སེམས་ཅན་ལ་ཕན་པ་སྒྲུབ་ཡག་ད་འདིའི་ནང་ལ་ཡང་ག་རེ་ཟེར་སོང་ན་རང་གཞན་གཉིས་ཀྱི་ནང་ལ་སེམས་ཅན་གཞན་ལ་ཕན་ཐོགས་སྒྲུབ་ཡག་དེ་ད་ཆོས་དངོས་གནས་ཆོས་ཀྱི་སྙིང་པོ་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་པ་སོང་ཙང་ཚེ་འདི་ལ་ཅིག་ང་ཚོ་ཕན་ཡག་གི་ཆེད་དུ་ཟས་དང་གོས་དང་གནས་མལ་དང་ལོངས་སྤྱོད་དང་དེ་ཚོ། འོ་དེ་འདྲ་ཡིན་པ་སོང་ཙང་ང་ཚོ་ཅིག་ཆོས་བྱེད་ཟེར་དུས་མ་ལ་ག་དུས་ཡིན་ན་ད་ག་རེ་ཟེར་སོང་ན་ཆོས་བྱེད་ཟེར་དུས་ལམ་སང་ག་རེ་བསམ་བློ་བཏང་གི་རེད་ཟེར་སོང་ན་སེམས་པ་བཟང་པོ་བྱེད་ཡ་ཡིན་ད་བསམ་བསམ་འདྲ། ཆོས་བྱེད་ཟེར་དུས་མ་ལ་སྐད་ཆ་བཟང་པོ་བཤད་ཡ་ཡིན་ད་བསམ་བསམ། ཆོས་བྱེད་ཟེར་དུས་ལམ་སང་སྤྱོད་ལམ་བཟང་པོ་འཁྱེར་ཡ་ཡིན་ད་བསམ་བསམ། ད་འདིའི་ནང་ལ་ཡ་ག་རེ་ཟེར་ནང་ཆོས་བྱེད་ཟེར་དུས་ད་ནང་ཆོས་ཀྱི་སྙིང་པོ་དེ་སེམས་པ་བཟང་པོ་བྱེད། སེམས་པ་བཟང་པོ་ག་རེ་བྱེད་ཀྱི་རེད། རང་དང་གཞན་ཀུན་ལ་ཕན་ཡག་གི་དེ་འདྲ་ད་སེམས་པ་བཟང་པོ་དེ་འདྲ་བྱེད་ཀྱི་རེད། རང་དང་གཞན་ཀུན་ལ་ཕན་ཡག་གི་སེམས་པ་བཟང་པོ་ག་རེ་བྱེད་ཡ་ཡོད་རེད་ཟེར་སོང་ན། གཅིག་གིས་གཅིག་ལ་བཟོད་པ་སྒོམ་ཡ་ཡོད་རེད། གཅིག་གིས་གཅིག་ལ་ཡིད་ཆེས་བྱེད་ཡ་ཡོད་རེད། གཅིག་གིས་གཅིག་ལ་བསམ་ཤེས་བྱེད་ཡ་ཡོད་རེད། ཨ་ནི་གཅིག་གིས་གཅིག་ལ་གཅིག་ག་དུས་ཡིན་ན་གཅིག་ཕན་སེམས་དེ་འདྲ་ཞིག་ཕན་པ་བྱས་ནས་སྒྲུབ་ཡ་ཡོད་རེད། བྱམས་པ་དང་བརྩེ་བ་དང་འོ་ད་སྙིང་རྗེ་དང་བཟོད་བསྲན་དང་བསམ་ཤེས་དང་དེ་འདྲ་བྱེད་ཡ་ཡོད་རེད། དེ་ལྟར་ག་རེ་ཟེར་ན་ཆོས་བྱེད་ཟེར་དེ་འདྲ་ཞིག་རེད། བྱས་ཙང་དེ་འདྲ་ཡིན་པ་སོང་ཙང་ཅིག་ང་ཚོ་བཟོད་པ་སྒོམ་ཟེར་དུས་མ་ལ་ཅིག་དཔེར་ན་ག་རེ་ཟེར་སོང་ན་ཅིག་མི་གཞན་གྱི་ཁོང་ཁྲོ་ལངས་སོང་ན་དེ་འདྲ་གི་སོ་སོ་ད་ཁོང་ཁྲོ་ལངས་སོང་ན་ད་ད་རིང་ངས་དངོས་གནས་དྲང་གནས་བཟོད་པ་སྒོམ་གི་ཡོད་བསམ་པ་ད་དེ་འདྲ་བསམ་བཏང་བ་ཡིན་དེ་དངོས་གནས་ཆོས་རེད། འོ་ད་ག་ནང་བཞིན་ག་རེ་ཟེར་སོང་ན་ཅིག་སོ་སོ་ནང་མི་དང་ཕ་མ་དང་སྤུན་མཆེད་དང་ཡུལ་མི་དང་ཁྱིམ་མཚེས་དང་གྲོགས་པོ་དང་གྲོགས་མོ་ག་འདྲ་ཅིག་ཡིན་ན་ཁོ་མི་ག་རེ་ཟེར་ག་འདྲ་ཅིག་ཡིན་ན་ཁོ་ཚང་མ་དེ་ག་རེ་ཟེར་ན་སངས་རྒྱས་དེ་མ་རེད། བྱང་ཆུབ་སེམས་དཔའ་དེ་མ་རེད། དགྲ་བཅོམ་པ་དེ་མ་རེད། མི་ཚང་མ་ལ་ག་རེ་ཟེར་ན་ཆགས་སྡང་རྨོངས་གསུམ་གྱི་ཉོན་མོངས་དང་ཁོང་ཁྲོ་ཡོད་ཡོད་ག་རེད་བ། བྱས་ཙང་ཆགས་སྡང་དང་རྨོངས་གསུམ་གྱི་ཉོན་མོངས་དེ་ཡོད་པའི་གི་སྒང་ལ་ད་ག་རེ་ཟེར་སོང་ན་ད་ག་རེ་བྱེད་ཡ་ཡོད་རེད་ཟེར་སོང་ན་ང་ཚོ་ཁོང་ཁྲོ་ཟེར་ཡ་དེ་དང་པོ་དེ་ཁོང་ཁྲོ་ཟེར་ཡ་དེ་སྡུག་ཅག་ཡིན་པ་ཧ་གོ་བ་བྱས། ད་བར་དེ་ག་རེ་ཟེར་ན་ངས་མི་སུ་ཡིན་ན་ཁོང་ཁྲོ་བྱེད་ཀྱི་མེད་བསམ་པ་བྱས་ཙང་སོ་སོ་སེམས་ནང་ལ་དམ་བཅའ་དེ་འདྲས་བཞག་ད་དེ་ནས་ག་རེ་ཟེར་སོང་ན་ཕར་ཕྱོགས་ཀྱི་རྐྱེན་འདྲ་བ་ཅིག་འཕྲད་ཙང་ནང་གི་དགྲ་འདྲ་བ་ཅིག་རྐྱེན་འདྲ་བ་དེ་འཕྲད་པའི་སྐབས་སུ་ལ་ཨོ་ད་ངས་ག་རེ་ཟེར་སོང་ན་ཅིག་ཁོང་ཁྲོ་བྱས་ན་རྩ་བ་ནས་ད་འགྲིག་གི་མ་རེད། གང་ཡིན་ཟེར་ན་ངའི་སེམས་ནང་ལ་དཔེ་དམ་བཅའ་བཞག་ཚར་ཡིན། ཁོང་ཁྲོ་བྱས་ན་འགྲིག་གི་མ་རེད་བསམ་པ་བྱས་ཙང་ན་ད་དེ་འདྲ་བྱས་ཙང་ན་དཔེ་ག་རེ་ཟེར་སོང་ན་ཅིག་ཁོང་ཁྲོ་བྱས་པ་ཡིན་ན་ཨ་ནི་སོ་སོ་ནང་མི་དང་ཕ་མ་དང་སྤུན་མཆེད་དང་ཡུལ་མི་དང་ཁྱིམ་མཚེས་དང་གྲོགས་པོ་དང་གྲོགས་མོ་ཚང་མ་མ་ཆགས་མ་ཆགས་ག་རེད། དེ་འདྲ་ཡིན་པ་སོང་ཙང་ངས་ཁོང་ཁྲོ་བྱེད་ཀྱི་ཡོད་མ་རེད་བསམ་པ་ཞིག་དེ་འདྲ་བློ། འོ་དེ་འདྲ་བྱས་ནས་དམ་བཅའ་བཞག་ད་དེ་ནས་ག་རེ་ཟེར་སོང་ན་སོ་སོ་དངོས་སུ་ཕར་འགྲོ་བའི་གི་སྐབས་སུ་ལ་ཨ་ནི་ཕྱི་ལོགས་ཀྱི་རྐྱེན་འདྲ་བ་ཅིག་དེ་འདྲའི་ཁོང་ཁྲོ་ལངས་ཡག་གི་རྐྱེན་དེ་འདྲ་འཕྲད་སོང་ན་ཨོ་ད་ལམ་སང་རླུང་ལངས་འགྲོ་བྱས་ན་ཨོ་ད་དངོས་གནས་དྲང་གནས་ངས་ཁ་སང་དམ་བཅའ་བཞག་ཡོད། ད་ཁོང་ཁྲོ་བྱེད་ཀྱི་ཡོད་མ་རེད། ད་བྱས་པ་ཡིན་ན་ཁོ་རང་ལ་མ་སྐྱིད་པ་ཆགས་རེད། ང་རང་ལ་མ་སྐྱིད་ཆགས་རེད། ང་ཚོ་རང་གཞན་ཀུན་ལ་ད་མ་སྐྱིད་པ་ཆགས་རེད། སྡུག་བསྔལ་བ་དེ་འདྲ་བཟོ་གི་རེད་བསམ་ཚེ་ནང་གི་དེ་འདྲའི་སོ་སོ་ཅིག་དྲན་སྐུལ་བླངས་ནས་ཨོ་ད་དེ་འདྲའི་བྱེད་དང་ནང་གི་ཅིག་ སྲིད་པ་དེ་ནས་བསམ་བཏང་ན་བཟོད་པ་སྒོམ་གི་རེད་བསམ་པ་བྱས་ན་ད་ཕྱོགས་དངོས་གནས་དེ་རེད། ད་ག་ནང་བཞིན་ག་རེ་ཟེར་སོང་ན་ཅིག་སོ་སོ་གི་སྐད་ཆ་ཅིག་བཤད་པ་ཡིན་ན་ཡང་རབ་བྱུང་ན་མི་རེ་གཞན་ལ་ཕན་ཡག་གི་སྐད་ཆ་དེ་འདྲ་བཤད། གལ་སྲིད་མི་གཞན་ལ་ཕན་པའི་གི་སྐད་ཆ་དེ་འདྲ་བཤད་ཐུབ་ཀྱི་མི་འདུག་ན། མི་གཞན་ལ་དཔེ་གནོད་པའི་གི་སྐད་ཆ་ནི་རྩ་བ་ནས་དཔེ་མ་གཏོང་བ་བྱས་ནས་ཁ་ལས་དཔེ་ཆ་སྐད་ཆ་ཞིག་བཤད་པ་ཡིན་ན་ཡང་རབ་བྱུང་ན་གཞན་ལ་ཕན་ཡག་གི་སྐད་ཆ་དེ་འདྲ་བཤད། དེ་མ་ཕན་ན་ཡང་མི་གཞན་གྱི་སེམས་ལ་དཔེ་མ་གནོད་པའི་སྐད་ཆ་རྐྱང་རྐྱང་བཤད་དགོས་པ་དཔེ་གལ་ཆེན་པོ་རེད། འོ་དེ་བྱས་ད་ག་ནང་བཞིན་སོ་སོ་ལུས་ཀྱི་ཅིག་སྤྱོད་ལམ་གྱི་རྣམ་འགྱུར་ཡིན་ན་ཡག་ཤོས་བྱུང་ན་ཨ་ནི་དཔེ་སེམས་ཅན་སུ་འདྲ་ཅིག་སོ་སོ་མཐོང་འདུག་དྲན་ནས་ག་འདྲ་བྱས་ན་དེ་ཚོ་ཚང་མ་ལ་དཔེ་ཅིག་སོ་སོ་ལུས་ཀྱི་སྤྱོད་ལམ་ཅིག་གུས་ཞབས་དང་བཅས་པའི་སྒོ་ནས་དེ་གལ་སྲིད་ག་རེ་ཟེར་ན་གུས་ཞབས་དང་བཅས་པའི་གི་སྒོ་ནས་ཁོ་ལ་དེ་བྱེད་མ་ཐུབ་ན་ཡང་ཨ་ནི་སོ་སོ་ཅིག་རྣམ་འགྱུར་སྡུག་ཅག་དང་ཁོང་ཁྲོ་དང་རླུང་གི་རྣམ་འགྱུར་དེ་ནི་ཁོ་ལ་མ་གཏོང་བ་བྱས། ད་མདོར་ན་སོ་སོ་ཅིག་ལུས་ཀྱི་སྤྱོད་ལམ་ཡིན་ན་རེད། ངག་སྐད་ཆ་བཤད་སྟངས་ཡིན་ན་རེད། བསམ་བཏང་སྟངས་ཡིན་ན་རེད། དེ་ཚོ་ཚང་མ་རྗེས་སུ་དོ་སྣང་སྤྲད་ནས་སོ་སོ་ནང་ཕ་མ་སྤུན་མཆེད་ཡུལ་མི་ཁྱིམ་མཚེས་གྲོགས་པོ་གྲོགས་མོ་མི་སུ་འདྲ་ཞིག་སེམས་ཅན་སུ་འདྲ་ཞིག་ཐུག་ན་ཡང་ཨ་ནི་སོ་སོ་ཅིག་ལུས་ཀྱི་སྤྱོད་ལམ་ནས་རྣམ་འགྱུར་ཡག་པོ་མཐོང་ཡག་ཨ་ནི་ངག་སྐད་ཆ་བཤད་སྟངས་ནས་ཡག་པོ་མཐོང་ཡག་ཨ་ནི་བསམ་བཏང་སྟངས་ནས་ཡག་པོ་བྱེད་ཡག་མདོར་ན་ལུས་ངག་ཡིད་གསུམ་གྱི་སྒོ་གསུམ་གྱི་བྱ་བ་ག་རེ་བྱེད་ན་དེ་ཚོ་ཚང་མ་བཟང་པོ་རྐྱང་རྐྱང་མཐོང་ཡག་གི་ཕྱོགས་སུ་ད་དེ་འདྲའི་གོམས་འདྲིས་བཏང་བ་ཡིན་ན་ད་དངོས་གནས་དྲང་གནས་ཆོས་པ་ཟེར་ཡག་དེ་ད་དངོས་གནས་དེ་རེད། འདི་མ་གཏོགས་ཅིག་ང་ཚོ་ཅིག་ག་རེ་ཟེར་ན་ཆོས་ཟེར་ཡག་ལ་གོ་བརྡ་ཞིག་ལ་མ་འགྲོ་བ་སོང་ཙང་། འདི་ནས་ག་རེ་ཟེར་སོང་ན་ཅིག་ང་ཚོ་ནམ་རྒྱུན་ནས་ཆོས་བྱེད་ཟེར་དུས་ཅིག་ལམ་སང་ཅིག་རྒྱ་ཆུང་ཆུང་ཅིག་སྨོན་ལམ་རྒྱག་འགྲོ་ཡག་དང་ཚོགས་འཚོགས་ཡག་དང་སྐོར་ར་སྐོར་ཡག་དང་ཁ་འདོན་འདོན་ཡག་དང་འོ་དེ་འདྲ་རྐྱང་རྐྱང་ཅིག་ང་ཚོ་དེ་ནས་བསམ་བཏང་སྟེ་བསྡད་པའི་སྐབས་སུ་ལ་ཨ་ནི་ད་ལུས་ངག་ཡིད་གསུམ་གྱི་བྱ་བ་སྤྱོད་པ་བཟང་པོ་དེ་ཁྱོན་ནས་བསམ་མནོ་མ་བཏང་བྱས་འདིར་བསྡད་བཞག་པའི་སྐབས་སུ་ལ་ཨ་ནི་ལམ་སང་ཅིག་ཁ་འདོན་གཏོང་གི་ཡོད་ན་རེད། སྐོར་ར་སྐོར་གི་ཡོད་ན་ཕྱག་འཚལ་གི་ཡོད་ན་རེད། སོ་སོ་ཅིག་ལུས་ཨ་ནི་ག་རེ་ཟེར་གཙུག་ལག་ཁང་སྐོར་ར་སྐོར་གི་བསྡད་ཡོད་ན་ཡང་ཨ་ནི་སེམས་ལ་ཡང་ཆགས་སྡང་རྨོངས་གསུམ་གྱི་ཉོན་མོངས་ཀྱིས་གང་བསྡད་ཡག་ད་ག་ནང་བཞིན་ག་ད་ངག་ནས་ཡང་ཁ་འདོན་གཏོང་གི་བསྡད་ཡོད་ན་ཡང་སེམས་ལ་ཆགས་སྡང་རྨོངས་གསུམ་གྱི་ཉོན་མོངས་རྐྱང་རྐྱང་གང་བསྡད་ཡག་འོ་ད་ག་ནང་བཞིན་ག་རེ་ཟེར་སོང་ན་ཅིག་ལུས་དེ་ཕྱག་འཚལ་ཏེ་སྐོར་སྦྱོང་དེ་འདྲ་བྱེད་ཀྱི་བསྡད་ཡོད་ན་ཡང་སེམས་ལ་དཔེ་ཕྱི་རོལ་དུ་གཡེངས་ནས་ཆགས་སྡང་རྨོངས་གསུམ་གྱི་ཉོན་མོངས་ཀྱི་གཞན་དབང་གིས་བསྡད་ཡག་འོ་ད་དེ་འདྲ་བྱས་ནས་ད་ག་ནང་བཞིན་ག་རེ་ཟེར་སོང་ན་ཅིག་ངག་ནས་ཁ་འདོན་འདྲ་བོ་གཏོང་ཙང་ལུས་ཀྱི་ཅིག་ཕྱག་འདྲ་བོ་འཚལ་དེ་འདྲ་བྱེད་ཀྱི་ཡོད་ན་སེམས་ལ་དཔེ་ཁོང་ཁྲོ་ཟ་ཟེར་ཡ། མི་གཞན་ལ་གནོད་པ་ག་འདྲ་སྐྱེལ་གྱི་ཡིན་ན། མི་གཞན་ལ་ཕྲག་དོག་ག་འདྲ་བྱེད་ཀྱི་ཡིན་ན། མི་གཞན་ལ་འགྲན་སེམས་ག་འདྲ་བྱེད་ཀྱི་ཡིན་ན་བསམ། འོ་དེ་འདྲ་བྱས་ནས་སེམས་ཅིག་ཆགས་སྡང་རྨོངས་གསུམ་གྱི་ཉོན་མོངས་རྒྱུད་དཀྲུགས་བསྡད་ཡག་དེ་ང་ཚོ་དེ་འདྲ་ཡོང་གི་འདུག་བ། ད་ག་ནང་བཞིན་ཁ་འདོན་གཏོང་བཞིན་པའི་སྐབས་སུ་ལ་ཅིག་མི་གཞན་པ་ཅིག་གིས་ཅིག་ཚིག་སྡུག་ཅག་དེ་འདྲ་བཤད་སོང་ན་ལམ་སང་དཔེ་ཁོ་ལན་པ་སློག་འོང་ཡག་དེ་འདྲ་ཡོང་གི་འདུག་བ། ད་དེ་ག་རེ་བྱས་ནས་ཐུག་གི་ཡོད་རེད་ཟེར་སོང་ན། ཨ་ནི་སོ་སོ་ཆོས་ཟེར་ཡག་དེ་དཔེ་མ་ཤེས་པའི་སྐྱོན། ཆོས་ཟེར་ཡག་དེ་ག་རེ་ཟེར་ན་ལུས་ངག་ཡིད་གསུམ་གྱི་བྱ་བ་སྤྱོད་པ་བཟང་པོ་བྱེད་ཡག་དང་སེམས་པ་བཟང་པོ་བྱེད་ཡག་དེ་ཨ་ནི་ཆོས་ཀྱི་སྙིང་པོ་ཡིན་པ་ཡག་པོ་ཞིག་ཧ་གོ་བ་བྱེད། ད་དེའི་སྒང་ལ་ད་ག་རེ་ཟེར་སོང་ན་ཅིག་སེམས་པ་བཟང་པོ་ཀུན་སློང་བཟང་པོ་ཨ་ནི་ལུས་ངག་ཡིད་གསུམ་བྱ་བ་སྤྱོད་པ་བཟང་པོ་དེ་ཡོད་པའི་སྒང་ལ་ཨ་ནི་གཞི་ནས་གཙུག་ལག་ཁང་ལ་ཅིག་སྐོར་ར་སྐོར་ཡག་དང་སྨོན་ལམ་གཏོང་ཡག་དང་ཁ་འདོན་གཏོང་ཡག་དང་ད་དེ་ཚོ་ཚང་མ་དེ་དངོས་གནས་དྲང་གནས་ད་ཆོས་དངོས་གནས་དེ་འགྲོ་གི་ཡོད་རེད། དེ་འདྲ་ཡིན་པ་སོང་ཙང་ང་ཚོ་ཆོས་ཟེར་ཡག་དེ་དཔེ་ཅིག་སོ་སོ་སེམས་ཀུན་སློང་བཟང་པོ་དང་ལུས་ངག་ཡིད་གསུམ་གྱི་བྱ་བ་སྤྱོད་པ་བཟང་པོ་བྱེད་ཡག་དེ་ཆོས་ཀྱི་སྙིང་པོ་ཡིན་པ་ཧ་གོ་བ་ཅིག་དེའི་ནང་ནས་སེམས་པ་བཟང་པོ་བྱེད་ཡག་དེ་ཆོས་ཀྱི་སྙིང་པོ་ཡིན་པ་ཧ་གོ་བ། ལྷག་པར་དུ་ཐེག་པ་ཆེན་པོ་ཨ་ནི་དཔེ་ད་ཆོས་ཀྱི་སྙིང་པོ་ཡིན་པ་དེ་ཧ་གོ་བ་བྱས་ནས་ཨ་ནི་དེའི་སྒང་ལ་ད་ག་རེ་ཟེར་སོང་ན་ཅིག་ཁ་འདོན་གཏོང་དགེ་སྦྱོར། ཁ་འདོན་དགེ་སྦྱོར་བྱེད་ཙང་ཕྱག་དང་སྐོར་ར་བྱེད་ཡག་ཨ་ནི་ཚོ་དཔེ་གལ་ཆེན་པོ་ཡིན་བསམ་པ། འོ་ད་དེ་གནད་འགག་ཆེན་པོ་དཔེ་ཧང་སང་གལ་ཆེན་པོ་ཆགས་བསྡད་ཡོད། དེ་འདྲ་ཡིན་པ་སོང་ཙང་ང་ཚོ་ད་ཆོས་བྱེད་ཟེར་དུས་ལུས་ངག་ཡིད་གསུམ་གྱི་བྱ་བ་སྤྱོད་པ་བཟང་པོ་བྱེད་ཡག་རེད་འདུག་བ། ད་ལུས་ངག་ཡིད་གསུམ་གྱི་བྱ་བ་སྤྱོད་པ་བཟང་པོ་བྱེད་ན་ནི་ཚེ་འདི་ལ་ཁ་ཡོད་ལག་ཡོད་ཕན་གྱི་རེད་བ། ད་ལུས་ཀྱི་སྤྱོད་ལམ་ཡག་པོ་བྱེད་བཞག་ན་མི་དེ་དཔེ་སྤྱོད་ལམ་ཡག་པོ་ཡོད་རེད་ཟེར་ནས་དེ་ལ་བརྟེན་ནས་མིང་སྙན་གྲགས་ཐོབ་གོ་ས་གཙང་མ་ཡོང་གི་འདུག་བ། ད་ག་ནང་བཞིན་སྐད་ཆ་བཤད་སྟངས་དཔེ་ཡག་པོ་ཡིན། དེའི་མི་དེ་ལ་སྐད་ཆ་བཤད་སྟངས་ཡག་པོ་དེ་འདྲ་ཡོད་རེད། ཁོ་ཚིག་སྡུག་ཅག་རྩ་བ་ནས་ཤེས་ཀྱི་མ་རེད། ཁོ་དེ་སྐད་ཆ་དེ་འདྲ་ཡག་ལ་ཤེས་ཀྱི་རེད། མི་ཚང་མས་ཡིད་སྨོན་སྐྱེས་ནས་དཔེ་ཡག་པོ་ཡོང་འདུག་བ། ད་ག་ནང་བཞིན་སེམས་པ་བཟང་པོ་བྱས་ན་མི་དེ་དཔེ་སེམས་པ་བཟང་པོ་ཅིག་ཡོད། དེ་འདྲའི་གི་མི་དེ་སེམས་བཟང་ཡོད་རེད། ཁོ་མི་ཁྱོན་གནོད་པ་སྐྱེལ་གི་མ་རེད། ད་མི་ལ་ཕྲག་དོག་དེ་འདྲའི་སེམས་ནི་ཡོད་མ་རེད། དེ་འདྲའི་མི་གཉོམ་ཆུང་ཡག་པོ་ཡོད་རེད། ཁོ་བསམ་སྟངས་དང་དེ་འདྲའི་ཡོད་རེད། མི་གཞན་ལ་དེ་འདྲའི་བསམ་ཤེས་བྱེད་ཀྱི་རེད། ཁོ་མི་གཞན་ལ་དཔེ་ག་རེ་ཟེར་སོང་ན་ཅིག་དེ་འདྲའི་བསམ་ཤེས་བྱེད་ཐུབ་པ་རེད། ཁོ་རང་ཅིག་དཀའ་ངལ་ག་ཚོད་ཡོད་ན་ཡང་ག་རེ་ཟེར་སོང་དེ་ལས་ཅིག་མ་ཐར་བ་བྱས་ནས་ཁོ་དངོས་གནས་དྲང་གནས་མི་དེ་གི་ད་དེ་འདྲའི་གི་སྤྱོད་ལམ་ཡག་པོ་དེ་འདྲ་ཡོད་རེད། དེ་འདྲའི་གི་སྐད་ཆ་བཤད་སྟངས་ཡག་པོ་དེ་འདྲ་ཡོད་རེད། དེ་འདྲའི་གི་དཔེ་ག་རེ་ཟེར་སོང་ན་སེམས་པ་བཟང་པོ་ཡོད་རེད། ཨ་ནི་དེ་འདྲའི་གི་ཡོན་ཏན་ཡག་པོ་ཡོད་རེད། ད་མདོར་ན་ག་རེ་ཟེར་སོང་ན་མི་གི་ཅིག་ག་རེ་ཟེར་སོང་ན་ཅིག་སློབ་སྦྱོང་ཡིན་ན་ཡག་པོ། སྤྱོད་ལམ་ཡིན་ན་ཡག་པོ། སེམས་པ་ཡིན་ན་བཟང་པོ་ཡོད་ན་མི་མཁས་བཙུན་བཟང་གསུམ་དང་ལྡན་པ་ཆགས་བསྡད་ཡོད་རེད། ཡང་མཁས་བཙུན་བཟང་གསུམ་དང་ལྡན་པའི་མི་ཅིག་ག་པར་ཡོད་ན་ཡང་ཀུན་གྱིས་ཡིད་སྨོན་སྐྱེ་ས་དང་ཆ་འཇོག་བྱེད་ས་དང་གུས་ཞབས་བྱེད་ས་དང་ཡིད་སྨོན་སྐྱེ་ས་འོ་དེ་འདྲ་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་པ་སོང་ཙང་ག་རེ་ཟེར་སོང་ན་ང་ཚོ་ཆོས་བྱེད་ཟེར་དུས་མོ་ལ་མཁས་བཙུན་བཟང་གསུམ་དང་ལུས་ངག་ཡིད་གསུམ་གྱི་བྱ་བ་སྤྱོད་པ་བཟང་པོ་དང་འོ་དེ་སེམས་པ་བཟང་པོ་བྱེད་ཡ་དེ་ཆོས་ཀྱི་སྙིང་པོ་ཡིན་པ་སོང་ཙང་དེ་ལྟ་བུའི་ལུས་ངག་ཡིད་གསུམ་གྱི་བྱ་བ་སྤྱོད་པ་བཟང་པོ་བྱེད་ཡ་དེ་ཆོས་རེད། ལྷག་པར་དུ་སེམས་པ་བཟང་པོ་བྱེད་ཡ་དེ་ཆོས་རེད། དེ་བྱས་པ་ཡིན་ན་ཚེ་འདི་ལ་ཕན་གྱི་འདུག་ག། འོ་དེ་འདྲ་ཡིན་པ་སོང་ཙང་ད་ང་ཚོ་ག་རེ་ཟེར་སོང་ན་ཅིག་མང་པོ་ཅིག་གིས་བྱས་ཙང་གི་ཆོས་བྱས་པ་ཡིན་ན་ཚེ་འདི་ལ་ཞེ་དྲག་ཞེ་དྲག་ད་ཕན་ཐོགས་ཡོད་རེད་པས། ཨ་ནི་ག་རེ་ཟེར་ན་སྐྱེ་བ་ཕྱི་མ་ལ་ཕན་ཐོགས་ཀྱི་རེད་ཟེར་དེ་འདྲ་གི་སྐད་ཆ་བཤད་ཀྱི་བསྡད་མཁན་འདི་གིས་ད་ག་རེ་བྱེད་དགོས་ཟེར་ན་ཆོས་བྱེད་ཟེར་དུས་ཅིག་སྨོན་ལམ་རྒྱག་བསྡད་ཡག་ཅིག་དང་། ཆོས་བྱེད་ཟེར་དུས་ཅིག་སྐོར་ར་བསྐོར་བསྡད་ཡག་ཅིག་དང་། ཆོས་བྱེད་ཟེར་དུས་ཁ་འདོན་གཏོང་བསྡད་ཡག་ཅིག་དང་། ཨ་ནི་ཆོས་བྱེད་ཟེར་དུས་ཕར་ཙོག་ཙོག་བྱེད་བསྡད་ཡག་ཅིག་དང་། དེ་འདྲ་ཅིག་ལ་ག་རེ་ཟེར་ཟེར་ན་ཆོས་བྱེད་པ་ཁོ་བསམ་བློ་དེ་འདྲ་བཏང་བསྡད་པ་མ་གཏོགས་ཅིག་ལུས་ངག་ཡིད་གསུམ་གྱི་བྱ་བ་སྤྱོད་པ་བཟང་པོ་བྱེད་པ་ལ་ཆོས་བྱེད་ཡག་དེ་ཧ་མ་གོ་བའི་སྐྱོན་ཆགས་བསྡད་ཡོད་རེད་བ། བྱས་ཙང་ལུས་ངག་ཡིད་གསུམ་གྱི་བྱ་བ་སྤྱོད་པ་བཟང་པོ་དང་ཨ་ནི་ཅིག་ག་རེ་ཟེར་ན་སེམས་པ་བཟང་པོ་བྱེད་ཡག་དེ་ད་ཆོས་ཡིན་པ་ཧ་གོ་སོང་ན། ལུས་ངག་ཡིད་གསུམ་གྱི་བྱ་བ་སྤྱོད་པ་བཟང་པོ་བྱེད་པ་ལ་བརྟེན་ནས་ཨ་ནི་ཚེ་འདི་ལ་ག་རེ་ཟེར་ན་ཅིག་སོ་སོ་མིང་དང་སྙན་གྲགས་ཐོབ་དང་གོ་ས་དབང་ཐང་ལོངས་སྤྱོད་ཡིན་ན་རེད། ད་ག་ནང་བཞིན་ག་རེ་ཟེར་ན་མི་ཀུན་གྱིས་ཅིག་གུས་ཞབས་དང་ཆ་འཇོག་དང་ཨ་ནི་དེ་ལ་བརྟེན་ནས་ཅིག་ག་རེ་ཟེར་ན་སེམས་ཅན་མང་པོ་ཅིག་ལ་ནི་སོ་སོ་ཅིག་ག་རེ་ཟེར་ན་ཡག་པོ་ཞིག་རེད་བ། གང་ཡིན་ཟེར་ན་ལུས་ངག་ཡིད་གསུམ་བྱ་བ་སྤྱོད་པ་བཟང་པོ་ཡོད་ན་ཨ་ནི་སེམས་པ་བཟང་པོ་ཡོད་ན་ཨ་ནི་གྲོགས་པོ་ཡིན་ན་དཔེ་མང་པོ་རག་གི་རེད། སོ་སོ་སྤུན་མཆེད་ཚང་མས་གི་དཔེ་ཡག་པོ། འོ་ད་ག་ནང་བཞིན་ག་རེ་ཟེར་སོང་ན་ཅིག་མིག་སྤྱོད་ལམ་ནས་ཡག་པོ་སྐད་ཆ་བཤད་སྟངས་ནས་ཡག་པོ་སེམས་པ་བཟང་པོ་ཡོད་བསྡད་མཁན་ཡིན་ན་ནང་མི་ཚང་མས་དགའ་བོ་བྱེད་ཀྱི་རེད། ད་ག་ནང་བཞིན་ལུས་ངག་ཡིད་གསུམ་གྱི་བྱ་བ་སྤྱོད་པ་བཟང་པོ་དང་སེམས་པ་བཟང་པོ་ཡོད་ན་གྲོགས་པོ་གྲོགས་མོ་ཚང་མས་དཔེ་ཡག་པོ་བྱེད་ཀྱི་རེད། ད་ག་ནང་བཞིན་ལུས་ངག་ཡིད་གསུམ་གྱི་བྱ་བ་སྤྱོད་པ་བཟང་པོ་དང་སེམས་པ་བཟང་པོ་ཡོད་སོང་ན་ཁྱིམ་མཚེས་ཚང་མས་ཡག་པོ་བྱེད་ཀྱི་རེད། མདོར་ན། ལུས་ངག་ཡིད་གསུམ་གྱི་བྱ་བ་སྤྱོད་པ་བཟང་པོ་དང་སེམས་པ་བཟང་པོ་དང་ཡ་རབས་བཟང་སྤྱོད་ལྡན་པའི་དེ་འདྲའི་མི་གཅིག་ཡོད་ན་ས་ཆ་ག་བ་སོང་ན་མི་སུ་འདྲ་གཅིག་ཡིན་ན་ཚང་མས་ཡག་པོ་བྱེད་ཀྱི་རེད་བ། བྱས་ཙང་དེ་འདྲ་ཡིན་པ་སོང་ད་ཀུན་གྱིས་ཡག་པོ་བྱས་ན་ག་བ་སོང་ན་དཔེ་ག་རེ་ཟེར་གཉེན་རྐྱང་རྐྱང་ཆགས་འགྲོ་ཡོད་རེད། བྱས་ཙང་དོན་དག་གཅིག་འགྲུབ་པ་ཡིན་སོང་ན་གཅིག་འགྲོ་བ་ཡིན་ན་ཡང་ལུས་ངག་ཡིད་གསུམ་གྱི་བྱ་བ་སྤྱོད་པ་བཟང་པོ་རྐྱང་རྐྱང་བྱས་ནས་འགྲོ་བསྡད་པ་ཡིན་ན་ཁོ་དེ་ལ་བརྟེན་ནས་བསོད་ནམས་བསགས་ན་བྱ་བ་ཡིན་ན་ལམ་བྱ་བ་ག་འདྲ་ཡིན་ན་ལམ་འགྲོ་ཡོང་གི་ཡོད་རེད། བྱས་ཙང་ཆོས་བྱེད་ཟེར་དུས་ལུས་ངག་ཡིད་གསུམ་གྱི་བྱ་བ་སྤྱོད་པ་བཟང་པོ་དང་ལུས་ཀྱི་སྤྱོད་ལམ་བཟང་པོ་བྱེད་ཡ་དང་ངག་སྐད་ཆ་བཤད་སྟངས་བཟང་པོ་བྱེད་ཡ་གཙོ་བོ་དེ་སེམས་པ་བཟང་པོ་བྱས་ནས་ལུས་ངག་ཡིད་གསུམ་གྱི་བྱ་བ་སྤྱོད་པ་བཟང་པོ་བྱེད་ཡ་དང་སེམས་པ་བཟང་པོ་བྱེད་ཡ་དེ་ཨ་ནི་ཆོས་ཀྱི་ད་སྙིང་པོ་དང་དངོས་གནས་ཆོས་བྱེད་ཟེར་དུས་ཆོས་ཀྱི་སྙིང་པོ་དེ་ཡིན་པ་ཧ་གོ་སོང་ན་ཨ་ནི་ཚེ་འདི་ལ་ལུས་ངག་ཡིད་གསུམ་གྱི་བྱ་བ་སྤྱོད་པ་བཟང་པོ་བྱེད་པ་ལ་བརྟེན་ནས་ཨ་ནི་ཚེ་འདི་ལ་ཕན་ཐོགས་ཆེན་པོ་ཡོད་པ་ང་ཚོ་ཚང་མས་ཧ་གོ་ཐུབ་ཀྱི་རེད། བྱས་ཙང་དེ་འདྲ་ཡིན་པ་སོང་ན་དཔེར་ན་འཛམ་བུ་གླིང་འདྲ་ཅིག་འདི་འཛམ་བུ་གླིང་གི་ནང་འདྲ་ཅིག་ཡིན་ན་ཡང་འཛམ་བུ་གླིང་གི་དཔེ་ཞི་བདེ་གི་གཟེངས་རྟགས་དེ་ཉིད་རག་མཁན་གྱི་ད་མང་ཆེ་བ་དེ་ལུས་ངག་ཡིད་གསུམ་གྱི་བྱ་བ་སྤྱོད་པ་བཟང་པོ་གང་ཡང་རུང་བ་ཅིག་བྱས་ནས་སེམས་པ་བཟང་པོ་བྱས་ནས་གཞན་ཕན་གྱི་བྱ་བ་བསྒྲུབས་ནས་འོ་དེ་ལྟ་བུའི་གཞན་དང་དཔེ་མ་འདྲ་བའི་གི་ནི་གཞན་ལ་ཕན་སེམས་ཀྱི་བྱ་བ་དེ་འདྲ་བསྒྲུབས་པ་ཡིན་པ་སོང་ཙང་ལུས་ངག་ཡིད་གསུམ་གྱི་བྱ་བ་སྤྱོད་པ་བཟང་པོ་བྱས་སེམས་པ་བཟང་པོ་བྱས་ནས་ནི་གཞན་ཕན་གྱི་བྱ་བ་བསྒྲུབས་པ་ཡིན་པ་སོང་ཙང་དེ་ལ་བརྟེན་ནས་བྱ་དགའ་དང་རྟགས་མ་ཚང་མ་རག་བསྡད་ཀྱི་ཡོད་རེད་བ། དེ་ཡིན་པ་སོང་ཙང་ཁྱེད་རང་གི་བྱ་བ་དཔེ་སྤྱོད་པ་བཟང་པོ་བྱས་ཤག་མི་མང་པོ་ལ་ཕན་ཐོགས་བྱས་ཤག་སེམས་ཅན་མང་པོ་ལ་ཕན་ཐོགས་བྱས་ཤག་ཟེར་ནས་དེ་འདྲ་བྱས་ནས་བྱ་དགའ་རྟགས་མ་དེ་འདྲ་རག་གི་ཡོད་རེད་མ་གཏོགས་ཅིག་ཨོ་ཁྱེད་རང་སྤྱོད་ལམ་སྡུག་ཅག་བྱས་ཤག་ཁྱེད་རང་ག་རེ་ཟེར་སོང་ན། སྐད་ཆ་བཤད་སྟངས་སྡུག་ཅག་བྱེད་ཡ་ཁྱེད་རང་ག་རེ་སེམས་པ་སྡུག་ཅག་འདུག་ཨ་ནི་ཟེར་ནས་ངན་པ་རག་མཁན་གཅིག་ཀ་ཡོད་མ་རེད། ཨོ་དེ་འདྲ་ཡིན་པ་སོང་ཙང་ཅིག་ལུས་ཀྱི་སྤྱོད་ལམ་ཡིན་ན་ཡག་པོ་འདུག་སྐད་ཆ་བཤད་སྟངས་ན་ཡག་པོ་འདུག་བསམ་བློ་གཏོང་སྟངས་ན་ཡག་པོ་འདུག་ད་སེམས་ཅན་མང་པོ་ཅིག་ལ་ཕན་ཐོགས་འདུག་ཡག་པོ་འདུག་ཟེར་ནས་ནི་མཁས་བཙུན་བཟང་གསུམ་ལྡན་པ་ཡ་རབས་བཟང་སྤྱོད་ལྡན་པའི་མི་རེད་ཤག་ད་ཁོ་ལ་བྱ་དགའ་སྤྲད་གི་འདུག་ཟེར་ནས་འཛམ་གླིང་ཞི་བདེའི་གཟེངས་རྟགས་ལ་སོགས་པའི་འཛམ་བུ་གླིང་ལ་བྱ་དགའ་ཚང་མ་དེ་འདྲ་རག་གི་ཡོད་རེད། བྱས་ཙང་དེ་འདྲ་ཞིག་ག་རེ་ཟེར་དེ་ཚོ་ཚང་མ་དེ། འོ་དེ་ལ་བརྟེན་ནས་རག་གི་ཡོད་རེད་བ། ད་ག་ནང་བཞིན་ག་རེ་ཟེར་སོང་ན་ང་ཚོ་ལས་བྱེད་འདྲ་ཅིག་པར་ད་དེ་ནས་གདམ་གི་ཡོད་སོང་ན་ཡང་འོ་མི་དེ་ལ་ཡོན་ཏན་ག་ཚོད་ཡོད་རེད། མི་དེ་སྤྱོད་ལམ་ཡག་པོ་ཡོད་རེད་པས། མི་དེ་སྐད་ཆ་བཤད་སྟངས་ཡག་པོ་ཡོད་རེད་པས། མི་དེ་སེམས་པ་བཟང་པོ་ཡོད་རེད་པས་ཟེར་ད་གཙོ་བོ་དེ་འདྲ་རྐྱང་རྐྱང་བྱེད་ཀྱི་ཡོད་རེད་བ། ད་ཡིན་ན་ཡང་ག་རེ་ཟེར་དེའི་བར་སྐབས་ལ་ཁོ་ག་རེ་ཟེར་སོང་ན་ཅིག་མི་སྣ་ཚོགས་པ་ཅིག་ཆགས་སྡང་དང་ཕྱོགས་རིས་དབང་གིས་ཡང་ཁོ་ཏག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 ་ལས་ཀ་བྱེད་དུས་ཏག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 ་མ་ཡོང་ཡ་དེ་འདྲ་ཡོད་རེད་བ། ད་གང་ལྟར་ཀྱང་ག་རེ་ཟེར་སོང་ན་ཅིག་ལས་ཀ་ག་རེ་བྱེད་ན་འཛམ་བུ་གླིང་འདི་ལ་ཨ་ནི་མི་མཁས་བཙུན་བཟང་གསུམ་ལྡན་པ་ཡི་ལུས་ངག་ཡིད་གསུམ་བྱ་བ་སྤྱོད་པ་བཟང་པོ་བྱེད་བསྡད་མཁན་ཅིག་ཡིན་ན་ཁོ་ག་བ་ཡིན་ན་ཡང་ག་རེ་ཟེར་སོང་ན་ང་ཚོ་དེ་འདྲ་མི་དེ་འདྲ་ཅིག་དགོས་ཡོད་རེད། བྱས་ཙང་དེ་འདྲ་ཡིན་པ་སོང་ཙང་ང་ཚོ་ཆོས་བྱེད་ཟེར་དུས་ལམ་སང་ཅིག་ཁོ་ཁ་འདོན་དགེ་སྦྱོར་བྱེད་ཡག་དེ་ཚོ་ཆོས་རེད། ཡག་པོ་རེད། སྐོར་ར་སྐོར་ཡག་ཡག་པོ་རེད། དཔེ་ཡག་པོ་རེད། སྐོར་ར་སྐོར་ན་ཡག་པོ་རེད། ཨ་ནི་ཡར་ཕྱག་དང་མཆོད་འབུལ་བྱེད་ཡག་དཔེ་ཡག་པོ་རེད། ཨ་ནི་དེ་ཚོ་ཚང་མ་དེ་ཆོས་ཀྱི་སྙིང་པོ་མ་རེད། ཆོས་ཀྱི་སྙིང་པོ་དེ་ག་རེ། ལུས་ཀྱི་སྤྱོད་ལམ་བཟང་པོ་བྱེད་ཡག་ཨ་ནི་སྐད་ཆ་བཟང་པོ་བྱས་ནས་ངག་གི་དཔེ་ཅིག་སྐད་ཆ་བཟང་པོ་དེ་འདྲ་བཤད་ཡག་ཨ་ནི་སྐད་ཆ་བཤད་རྒྱུ་དེ་སེམས་པ་བཟང་པོ་བྱས་ནས་དེའི་ནང་ལ་ཅིག་རབ་བྱུང་ན་དཔེ་སེམས་ཅན་ལ་ཨ་ནི་ཕན་ཐོགས་སྒྲུབ་ཡག་དེ་མ་བྱས་ན་གནོད་པ་མ་སྐྱེལ་བ། འོ་དེ་འདྲ་བྱས་ཙང་བྱམས་པ་དང་སྙིང་རྗེ་སེམས་ཅན་ཐམས་ཅད་བདེ་བ་དང་ལྡན་འདོད་ཀྱི་ཨ་ནི་དཔེ་བྱམས་པ་བསམ་དང་སྡུག་བསྔལ་དང་བྲལ་འདོད་ཀྱི་སྙིང་རྗེ་བསམ་བློ་བཏང་། འོ་ད་དེ་འདྲ་བྱས་ཙང་ད་ག་ནང་བཞིན་ག་རེ་ཟེར་ན་ཆོས་རབ་འབྱེད་པའི་རྣམ་འབྱེད་ཀྱི་ཤེས་རབ་དེ་རྒྱུད་ལ་མ་སྐྱེས་པ་སྐྱེས་པ། སྐྱེས་པ་མི་ཉམས་པ་བྱེད། མི་ཉམས་པ་གོང་ནས་གོང་དུ་འཕེལ་བར་བྱེད། དེ་ལྟ་བུའི་མཁས་བཙུན་བཟང་གསུམ་ལྡན་པའི་ག་ནི་མི་གཅིག་པའི་ཆགས་ན་ཆགས་པ་བྱས་དེ་ན་ད་དེ་དངོས་གནས་དྲང་གནས་དོན་ལ་ག་རེ་ཟེར་སོང་ན་ཁོ་ཆོས་པ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་པ་སོང་ད་ང་ཚོ་འཛམ་བུ་གླིང་འདིའི་སྒང་ལ་ཆོས་ཁས་ལེན་ཀྱང་རུང་མི་ལེན་ཀྱང་རུང་གང་ལྟར་ཀྱང་མཁས་བཙུན་བཟང་གསུམ་ལྡན་པའི་མི་གཅིག་ག་བ་ཡོད་ན་དེ་དངོས་གནས་དྲང་གནས་དོན་ལ་ཁོ་ཆོས་པ་ཆགས་འགྲོ་ཡོད་རེད། དེ་འདྲ་ཡིན་པ་སོང་ལུས་ཀྱི་སྤྱོད་ལམ་བཟང་པོ་དེ་ཚོ་ཆོས་བྱེད་ཀྱི་ཡོད་རེད། ངག་གི་དཔེ་སྤྱོད་ལམ་གྱི་སྐད་ཆ་བཤད་སྟངས་ཡག་པོ་ཚང་མ་ཆོས་ཆགས་འགྲོ་ཡོད་རེད། སེམས་པ་བཟང་པོ་ཚང་མ་ཆོས་ཆགས་འགྲོ་ཡོད་རེད། དེ་འདྲ་ཡིན་པ་སོང་ཙང་ཆོས་ཀྱི་སྙིང་པོ་དེ་ལུས་ངག་ཡིད་གསུམ་གྱི་བྱ་བ་སྤྱོད་པ་བཟང་པོ་དང་སེམས་པ་བཟང་པོ་བྱེད་ཡ་ཡིན་པ་དེ་ང་ཚོ་ཚང་མས་ཧ་གོ་བ་བྱས་ནས་དེ་ག་ལེ་ག་ལེ་གོམས་འདྲིས་བཏང་བ་ཡིན་ན་ཨ་ནི་ག་རེ་ཟེར་སོང་ན་ཆོས་ཟེར་ཡ་དེ་དངོས་གནས་དྲང་གནས་ཕན་ཐོགས་ཡོད་པ་ཧ་གོ་གི་རེད། སྤྱིར་བཏང་གི་ལུས་ངག་ཡིད་གསུམ་གྱི་བྱ་བ་སྤྱོད་པ་བཟང་པོ་བྱེད་ཡ་དེ་ནི་ཆོས་ཡིན་པ་ཧ་མ་གོ་ན་ཨ་ནི་ཆོས་ཟེར་ཡ་དེ་ཚེ་འདི་ལ་ཅིག་འབྲེལ་བ་ཞེ་དྲག་མེད་དེ་ཀྱང་ནང་བཞིན་ཅིག་རྨོངས་དད་དང་འདྲ་བོ་འདྲ་བོ་ཨ་ནི་ལམ་དང་ལུགས་སྲོལ་འདྲ་བོ་ཅིག་དེ་འདྲ་འདྲ་བོ་འདྲ་བོ་མཐོང་སྲིད་ཀྱི་རེད། ད་དེ་མ་ཡིན་པ་བྱས་ནས་ཆོས་ཀྱི་སྙིང་པོ་དེ་ལུས་ངག་ཡིད་གསུམ་གྱི་བྱ་བ་སྤྱོད་པ་བཟང་པོ་བྱེད་ཡ་དང་མི་བཟང་པོ་བྱེད་ཡ་དང་ཨ་ནི་མི་ཡོན་ཏན་ཡག་པོ་ཨ་ནི་དཔེ་སློབ་སྦྱོང་ཡག་པོ་ཨ་ནི་སྤྱོད་ལམ་ཡག་པོ་ཨ་ནི་གཙོ་བོ་དེ་སེམས་པ་བཟང་པོ་ལུས་ངག་ཡིད་གསུམ་གྱི་བྱ་བ་སྤྱོད་པ་བཟང་པོ་བྱེད་ཡ་དང་ཨ་ནི་ཆོས་ཀྱི་སྙིང་པོ་ད་འདི་ཡིན་པ་ཧ་གོ་སོང་ན་ཨ་ནི་གཞི་ནས་ག་རེ་ཆོས་ཟེར་ཡ་དེ་དཔེ་ཞག་རྩི་ཡོད་དེ་ངས་ཆོས་ཟེར་ཡ་དེ་གོ་རྒྱུ་ཡོད་དེ་ངས་ཆོས་ཟེར་ཡ་དེ་དངོས་གནས་ཅིག་ད་དཔེ་སེམས་འཛམ་བུ་གླིང་ལ་ཚེ་འདི་དང་ཕྱི་མ་གནས་སྐབས་མཐར་ཐུག་ཀུན་ལ་ཕན་ཡ་ཡོད་དེ་ངས་འོ་དེ་འདྲ་ཅིག་གི་ད་གོ་བ་ཟབ་མོ་དེ་འདྲ་ཡོད་རེད། དེ་འདྲ་ཡིན་པ་སོང་ཙང་ང་ཚོ་ཆོས་བྱེད་ཟེར་དུས་ག་དུས་ཡིན་ན་སོ་སོ་ལུས་ཀྱི་སྤྱོད་ལམ་བཟང་པོ་བྱེད་དགོས་བསམ་བསམ། ངག་སྐད་ཆ་བཤད་སྟངས་བཟང་པོ་བྱེད་དགོས་བསམ་པ། ད་གལ་ཆེ་ཤོས་དེ་སེམས་པ་བཟང་པོ་བྱེད་དགོས། རབ་བྱུང་ན་སེམས་ཅན་ལ་ཕན་བཏགས་དེ་མ་བྱས་གནོད་པ་མ་སྐྱེལ་བ་བྱེད། དེ་འདྲ་ཡིན་པ་སོང་ན་ང་རང་ལ་བདེ་བ་དགོས་པ་ནང་བཞིན་སེམས་ཅན་ཚང་མ་བདེ་བ་དགོས་རེད། ང་རང་ལ་སྡུག་བསྔལ་མི་དགོས་པ་ནང་བཞིན་སེམས་ཅན་ཚང་མ་སྡུག་བསྔལ་དགོས་མ་རེད། དེ་འདྲ་ཡིན་པ་སོང་ཙང་སེམས་ཅན་ཀུན་ལ་ངས་ཕན་ཐོགས་བྱེད་དགོས་བསམ་པའི་ལུས་ངག་ཡིད་གསུམ་གྱི་བྱ་བ་སྤྱོད་པ་བཟང་པོ་བྱེད་དགོས་བསམ། ད་དུས་རྒྱུན་ནས་ནི་ཀུན་སློང་དེ་མཁས་པའི་སྒོ་ནས་ལུས་ངག་ཡིད་གསུམ་གྱི་བྱ་བ་སྤྱོད་པ་བཟང་པོ་བྱས་ན་ནི་ཆོས་ཀྱི་སྙིང་པོ་རེད། དེ་ལྟ་བུའི་ལུས་ངག་ཡིད་གསུམ་གྱི་བྱ་བ་སྤྱོད་པ་བཟང་པོ་བྱས་པ་ཡིན་ན་ཨ་ནི་ཚེ་འདི་ལ་ད་ཁ་ཡོད་ལག་ཡོད་ཕན་གྱི་རེད་བ། ད་དེ་ལ་བརྟེན་ནས་སྐྱེ་བ་ཕྱི་མ་ལ་ཕན་གྱི་རེད། ཨ་ནི་ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་ལ་ཕན་གྱི་རེད། དེ་འདྲ་ཡིན་པ་སོང་ཚེ་འདི་ལ་ལུས་ངག་ཡིད་གསུམ་གྱི་བྱ་བ་སྤྱོད་པ་བཟང་པོ་བྱས་ན་ཚེ་འདི་ལ་ཁ་ཡོད་ལག་ཡོད་ད་ཕན་ཐོགས་ཡོང་གི་འདུག་བ། ད་ག་ནང་བཞིན་ལུས་ངག་ཡིད་གསུམ་གྱི་བྱ་བ་སྤྱོད་པ་བཟང་པོ་བྱས་ན་སྐྱེ་བ་ཕྱི་མ་མངོན་མཐོ་ལྷ་དང་མིའི་གོ་འཕང་ཐོབ་ཡག་གི་རྒྱུ་དེ་ཆགས་ཀྱི་རེད། དཔེར་ན་ག་རེ་ཟེར་ན་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་སྲུང་དེ་ཡག་ད་ལུས་ངག་ཡིད་གསུམ་གྱི་བྱ་བ་སྤྱོད་པ་བཟང་པོ་བྱེད་ཀྱི་ཡོད་རེད་བ། ད་ག་ནང་བཞིན་ཐར་པའི་གོ་འཕང་ཐོབ་པར་བྱེད་པ་ལུས་ངག་ཡིད་གསུམ་གྱི་བྱ་བ་སྤྱོད་པ་བཟང་པོ་བྱས་ནས་བསླབ་པ་གསུམ་གྱི་ཉམས་ལེན་བྱེད་པར་བརྟེན་ཐར་པའི་གོ་འཕང་ཐོབ་ཀྱི་རེད་བ། ད་ག་ནང་བཞིན་ཐམས་ཅད་མཁྱེན་པ་སངས་རྒྱས་གོ་འཕང་ཐོབ་པར་བྱེད་པ་ལ་ཡང་ལུས་ངག་ཡིད་གསུམ་གྱི་བྱ་བ་སྤྱོད་པ་བཟང་པོ་བྱས་ནས་ད་དེའི་སྒང་ལ་བསམ་པ་སེམས་བསྐྱེད་སྦྱོར་བ་ཕ་རོལ་ཕྱིན་པ་དྲུག་གི་ཉམས་ལེན་བྱས་ནས་གཙོ་བོ་སེམས་བཟང་པོ་བྱེད་པ་རེད་ན། དེ་ལ་བརྟེན་ནས་ནི་ཅིག་སྤངས་རྟོགས་ཡོན་ཏན་རྒྱུད་ལ་མ་སྐྱེས་པ་སྐྱེས་པ་བྱས་ན་སངས་རྒྱས་ཀྱི་རེད། ད་མདོར་ན་ལུས་ངག་ཡིད་གསུམ་གྱི་བྱ་བ་སྤྱོད་པ་བཟང་པོ་བྱེད་ཡ་ད་ཆོས་ཀྱི་སྙིང་པོ་ཡིན་པ་ཧ་གོ་བ་བྱས་ནས་ང་ཚོ་དུས་རྒྱུན་དུ་ཆོས་བྱེད་ཟེར་དུས་ལུས་ཀྱི་སྤྱོད་ལམ་བཟང་པོ་བྱེད་ཡ། ངག་གི་སྐད་ཆ་བཤད་སྟངས་བཟང་པོ་བྱེད་ཡ། གཙོ་བོ་སེམས་པ་བཟང་པོ་ཡར་རྒྱས་བཏང་ཡ་དེ་ན་ཆོས་ཀྱི་སྙིང་པོ་རེད། དེ་ཡིན་པ་སོང་ན་ད་དེ་བྱས་ན་འདི་དང་ཕྱི་མ་གནས་སྐབས་མཐར་ཐུག་ཀུན་ལ་ཕན་ཐོགས་ཡོང་གི་འདུག་བ་ཟེར་ཞུ་ཡ་ཡིན། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོའི་ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། སྐྱེ་བ་ཀུན་ཏུ་ཡང་དག་བླ་མ་དང་། འབྲལ་མེད་ཆོས་ཀྱི་དཔལ་ལ་ལོངས་སྤྱོད། ས་དང་ལམ་གྱི་ཡོན་ཏན་རབ་ཏུ་རྟོགས། འབྲས་བྱང་གི་གོ་འཕང་མྱུར་ཐོབ་ཤོག། ཉིན་མོ་དེ་ལས་མཚན་དེ་ལས་ཉི་མའི་གུང་ཡང་དེ་ཡར་ཞིང་། ཉིན་མཚན་རྟག་ཏུ་བདེ་གྱུར་པའི། དཀོན་མཆོག་གསུམ་གྱི་བཀྲ་ཤིས་ཤོག། ཕ་མ་སེམས་ཅན་ཐམས་ཅད་བདེ་དང་ལྡན་གྱུར་ཅིག། ངན་འགྲོ་ཐམས་ཅད་རྟག་ཏུ་སྟོང་བ་དང་། བྱང་ཆུབ་སེམས་དཔའ་གང་དག་སུ་བཞུགས་པ། དེ་དག་ཀུན་གྱི་སྨོན་ལམ་འགྲུབ་གྱུར་ཅིག། བསྟན་པའི་བདག་པོ་སྟོན་པ་ཤཱཀྱ་ཐུབ། སླར་ཡང་པདྨ་འབྱུང་གནས་ཨ་ཏི་ཤ། བློ་བཟང་གྲགས་པ་རྩ་བའི་བླ་མ་སོགས། དབྱེར་མེད་གྲུབ་པའི་བྱིན་རླབས་འཇུག་པར་ཤོག། ཉིན་མོ་དེ་ལས་མཚན་དེ་ལས་ཉི་མའི་གུང་ཡང་དེ་ཡར་ཞིང་། ཉིན་མཚན་རྟག་ཏུ་བདེ་གྱུར་པའི། དཀོན་མཆོག་གསུམ་གྱི་བཀྲ་ཤིས་ཤོག། བགེགས་རིགས་སྟོང་ཕྲག་བརྒྱ་ཕྲག་ཞི་བ་དང་། མི་མཐུན་གནོད་པའི་རྐྱེན་དང་བྲལ་བ་དང་། མཐུན་པ་ཅི་བྱུང་ཕུན་སུམ་ཚོགས་ཤིང་། བཀྲ་ཤིས་དེས་ཀྱང་དོན་ལྡན་བདེ་ལེགས་ཤོག། འོ་དེ་འདྲ་ཞུ་ཡ་ཡིན། ཚང་མ་དགའ་སྤྲོ་བཀྲ་ཤིས་ཚེ་རིང་ལོ་བརྒྱ། ཐུགས་རྗེ་ཆེ།